སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་རང་ང་རང་ཚོ་དེ་དྭགས་པོ་ཆོས་བཞི། འབྲི་གུང་འཇིག་རྟེན་གསུམ་གྱི་མགོན་པོའི་འགྲེལ་བའི་ཐོག་ནས་དེ་ནས་མར་ཏོག་ཙམ་ཅིག་ངོ་སྤྲོད་ཞུས་པ་རེད། ཨ་ནི་དེའི་ནང་ལ་ད་ཐོག་མར་ང་རང་ཚོ་ཆོས་ཆོས་སུ་འགྲོ་བ་གསུངས་ནའི་འདྲ། བློ་ཆོས་སུ་འགྲོ་བ་ཟེར་ནའི་འདྲ། ད་དེ་ལ་ཡང་གཙོ་ཆེ་ཤོས་དེ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་དེ་ནི་ཅིག་སྦྱིན་པ་བཏང་ཡག་ཡིན་ནའི་རེད། ཚུལ་ཁྲིམས་སྲུང་ཡག་ཡིན་ནའི་རེད། ད་ག་ནང་བཞིན་གྱི་དགེ་བའི་ལས་ག་འདྲའི་ཅིག་བསྒྲུབས་པ་ཡིན་ན་ཡང་། ཨེ་ནི་དེ་འཇིག་རྟེན་ཆོས་བརྒྱད་ཀྱི་བློའི་གཞན་དབང་དུ་མ་གྱུར་པ་ཅིག་དགོས་ཀྱི་རེད། དེ་འདྲའི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བློའི་གཞན་དབང་དུ་གྱུར་པ་ཡིན་ན། དེ་ནི་ཆོས་ཆོས་སུ་འགྲོ་ཡོད་མ་རེད། ཨ་ནི་ང་རང་ཚོ་བློ་དེ་ཆོས་སུ་འགྲོ་ཡོད་མ་རེད་གསུངས་ནས་དེ་གསུངས་འདུག་བ། ད་དེ་ཡིན་དུས་དེ་ལ་ཡང་སྔ་མོའི་ལོ་རྒྱུས་ཅིག་ངའི་སེམས་ལ་ཅིག་དྲན་པ་འདྲ་ཅིག་བྱུང་སོང་། ཨ་ནི་སྔ་མོ་ད་ལྟ་བཀའ་གདམས་པའི་དགེ་བའི་བཤེས་གཉེན། དེ་ནས་དགེ་བཤེས་འབེན་ཞུ་མཁན་ཅིག་འབེན་གུང་རྒྱལ་ཟེར་མཁན་ཅིག་དགེ་བཤེས་ཅིག་བྱུང་འདུག་བ། དེ་ནས་དགེ་བཤེས་འདི་ཁོང་ད་སྤྱིར་བཏང་གི་བཀའ་གདམས་ཀྱི་ཆོས་ལ་ཉམས་ལེན་གནང་དེ་འདྲ་བྱེད་དུས། དེ་ནས་ཉི་མ་གཅིག་དགེ་བཤེས་དེ་ཁོ་རང་ཡོད་ས་ལ་ཡ་ཁོ་རང་གི་སྦྱིན་བདག་དེ་འདྲས་ཡོང་གི་ཡོད་ས་རེད། ཨ་ནི་དེ་འདྲས་ཡོང་གི་ཡོད་པ་ཡིན་དུས། དེ་ནི་དགེ་བཤེས་ཀྱིས་ད་དེ་རིང་སྦྱིན་བདག་ཚོ་ཡོང་གི་ཡོད་པ་ཡིན་དུས། དེ་ནི་ཅིག་ཁོ་རང་གི་བཞུགས་སའི་ཁང་པ་དེ་ཚོ་ལ་གད་བདར་འདྲ་པོ་བྱས། ཨ་ནི་ཡ་རྟེན་སྐུ་གསུང་ཐུགས་རྟེན་དེ་ཚོའི་མདུན་ལ་ཡ་དེ་ནི་ཡོན་ཆབ་ཕུལ་ཡག་དང་། དེ་ནི་ཅིག་མཆོད་མེ་ཕུལ་ཡག་ད་ག་ནང་བཞིན་གྱི་མེ་ཏོག་ཕུལ་ཡག་ལ་སོགས་པ། ད་དེ་འདྲས་ཀྱི་མཆོད་པའི་ཡོ་བྱད་ཡག་པོ་ཅིག་ཡར་བཀྲམ་བྱས་གཙང་མ་འདྲ་པོ་བྱས་པ་རེད་ཟེར་བ་རེད། ད་དེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེ་ནི་དགེ་བཤེས་ཁོ་རང་གིས་མཆོད་པ་དེ་ཕུལ་ཚར་བའི་རྗེས་ལ། ད་དེ་ཚོ་དངོས་གནས་ཀྱི་ཆོས་རྣམ་དག་བྱེད་མཁན་རེད་བ། དེ་འདྲ་ཡིན་དུས་ཁོ་རང་གིས་དེ་རིང་གི་མཆོད་པ་ཕུལ་ཡག་གི་བསམ་པ་ཀུན་སློང་དེ་ལ་ཡང་བརྟག་དཔྱད་ཅིག་བཏང་བའི་སྐབས་ལ། ད་འདི་དངོས་འབྲེལ་གྱི་ཆོས་ཡང་དག་པ་ཅིག་བྱས་མེད་པ། ད་སྦྱིན་བདག་གི་མདུན་ལ་ཡ་ངོ་སྲུང་ཟེར་ནའི་འདྲ། དེ་ནི་སྦྱིན་བདག་གིས་ད་ཅིག་མིག་ལ་ཡ་མཛེས་པོ་ཡོང་ཡག་གི་ཆེད་དུ་ཕུལ་བ་ཡིན་དུས། དེ་ནི་ད་འདི་དངོས་གནས་ཀྱི་ཆོས་བྱུང་མི་འདུག་དགོངས་ནས། དེ་ནི་ཁོང་གིས་ཕྱི་ལོགས་དེ་ནས་ཡ་ཐལ་བ་སྤར་གང་འཁྱེར་ཡོང་བྱས། དེ་ནས་མཆོད་པ་དེ་གའི་དེའི་སྒང་དེ་ཐལ་བ་དེ་གཏོར་ནས། ད་འཇིག་རྟེན་ཆོས་བརྒྱད་ཀྱི་ཁ་ལ་འདི་སྒོམ་གསུངས་ནས། དེ་ནས་ཁོང་གིས་དེ་ནས་ཁོ་རང་ད་ག་ད་ཐལ་བ་འཚུབ་པ་བྱས་ནས། དེ་ནས་སྦྱིན་བདག་ལས་དེ་ཐུགས་སུ་ཞུགས་བསྡད་པ་རེད། དེ་འདྲས་བཞུགས་པ་ཡིན་དུས་དེའི་གནས་ཚུལ་འདི་རྗེས་སུ་ཨེ་ནི་ཕ་དམ་པ་སངས་རྒྱས་ཀྱིས་གསན་པ་རེད་བྱས་པ་རེད། དེ་ནས་ཕ་དམ་པ་སངས་རྒྱས་ཀྱིས་གསན་པའི་སྐབས་ལ། ད་དེ་རིང་ཨེ་ནི་བོད་ཡོངས་ལ་ཡ་མཆོད་པ་ཕུལ་བའི་ནང་ནས་ད་དགེ་བཤེས་འབེན་གྱི་མཆོད་པ་ལས་ལྷག་ག་ཅིག་བྱུང་མ་སོང་ཟེར་ནས་གསུངས་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། ད་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་ཆོས་ཆོས་སུ་འགྲོ་བ་ཟེར་མཁན་འདིའི་སྒང་ལ། དེ་ནི་གཙོ་ཆེ་ཤོས་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་ངན་པའི་ལྷད་མ་ཞུགས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ཡིན་དུས་ད་དེ་ལ་ཡ་སྤྱིར་བཏང་གི་ད་དེ་འདྲའི་གི་ཅིག་བསམ་པ་དེ་ང་རང་ཚོ་བསམ་པ་དགེ་དང་མི་དགེ་ཟེར་མཁན་དེ་ཚད་གཞི་བཟུང་ས་རེད་བ། དེ་ག་འདྲས་ཅིག་ལ་བཟུང་དགོས་རེད་ཟེར་ན། དེ་ནི་དེ་མགོན་པོ་ཀླུ་སྒྲུབ་ཀྱི་ལུང་དེ་གསུངས་འདུག་ཨ། འདོད་ཆགས་ཞེ་སྡང་གཏི་མུག་བཅས། དེ་སྐྱེས་ལས་ནི་མི་དགེ་བ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། ད་སྤྱིར་བཏང་ང་རང་ཚོ་དགེ་བ་ཅིག་བསྒྲུབས་པ་ཡིན་ནའི་འདྲ། ཆོས་ཅིག་གནང་པ་ཡིན་ནའི་རེད། ཁ་འདོན་དགེ་སྦྱོར་ག་འདྲའི་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་དེ་སྔོན་ལ་ཡ་བསམ་པ་ཀུན་སློང་དེ་ལ་ཅིག་བལྟ། ཨ་ནི་ང་ཚོ་ལས་ག་འདྲའི་ཅིག་སྒྲུབ་ཀྱི་ཡིན་ན་སྔོན་ལ་བསམ་པ་ཀུན་སློང་དེ་ལ་ཅིག་བལྟ་ཡོང་དུས། དེ་ནི་འདོད་ཆགས་ཀྱིས་ཀུན་ནས་བསླངས་པ། ཞེ་སྡང་གིས་ཀུན་ནས་བསླངས་པ། གཏི་མུག་གིས་ཀུན་ནས་བསླངས་པ། ད་དེ་འདྲས་ཀྱི་དུག་གསུམ་གྱིས་ཀུན་ནས་བསླངས་པའི་ལས་འདི་གས་དེ་མི་དགེ་བའི་ལས་ཆགས་ཀྱི་ཡོད་རེད། ད་ཨ་ནི་དགེ་བའི་ལས་ཟེར་མཁན་འདི་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ཟེར་ན། མ་ཆགས་མི་སྡང་གཏི་མུག་མེད། དེ་ནི་འདོད་ཆགས་ཀྱི་བསམ་པ་མེད་པ། ཞེ་སྡང་གི་བསམ་པ་མེད་པ། གཏི་མུག་གི་བསམ་པ་མེད་པའི་ད་དེ་འདྲའི་གི་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ བྱ་བ་ཆེ་ཕྲ་ག་འདྲའི་ཅིག་བསྒྲུབས་པ་ཡིན་ནའི་དེ་དགེ་བའི་ལས་རེད། འོ་དེ་འདྲའི་ཅིག་གསུངས་འདུག་བ། འོ་དེ་ད་ཞུ་ཡ་དེ་འདྲ་ཅིག་ཡིན། ད་དེའི་གཤམ་ལ་ཡ་སློབ་དཔོན་འཕགས་པའི་བཤེས་སྤྲིང་ལས་ཟེར། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་སློབ་མ་རྒྱལ་པོ་བདེ་སྤྱོད་ཟེར་བ་དེ་ལ་ད་འདི་ཡིག་ཟེར་བ་དེ་ད་འདི་འདིའི་ནང་ལ་ཡ་དེ་ནས་ཐོག་མར་འཇིག་རྟེན་མཁྱེན་པ། རྙེད་དང་མ་རྙེད་པ། གྲགས་དང་མ་གྲགས། བདེ་དང་མི་བདེ་དང་། དཔོན་གནས་ཅེས་བྱ་བའི་འཇིག་རྟེན་ཆོས་བརྒྱད་པོ་ཁྱོད་ཀྱི་ཡིད་ཡུལ་མིན་པར་སྒོམ་ཡིན་ནོ། ད་འཇིག་རྟེན་མཁྱེན་པ་ཟེར་བའི་དུས་སུ་དེ་རྒྱལ་པོ་ལ་ཡང་གསུངས་ཡོད། ད་རྒྱལ་པོ་ཁྱེད་རང་གིས་འཇིག་རྟེན་གྱི་ཆོས་བརྒྱད་པོ་མང་པོ་ཞིག་མཁྱེན་གྱི་ཡོད་པ་ཟེར། དེ་འདྲ་ཡིན་དུས་འཇིག་རྟེན་མཁྱེན་པ་ཟེར། ད་ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་ཡིན་ན་ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པའི་དེ་ནི་རྙེད་པ་ཐོབ་པ་དང་རྙེད་པ་མ་ཐོབ་པ་མ་རྙེད་པ། ད་ག་ནང་བཞིན་གྱི་བསྟོད་པ་དང་གྲགས་པ་ལ་སོགས་པའི་ད་དེ་འདྲའི་སྙན་གྲགས་ཐོབ་པ་དང་དེ་ནི་སྙན་གྲགས་མ་ཐོབ་པ་གྲགས་པ་མ་བྱུང་བ། དེ་ནི་ཅིག་ད་ག་ནང་བཞིན་ལུས་སེམས་ཀྱི་ཐོག་ལ་བདེ་བ་དང་། ལུས་སེམས་ཀྱི་ཐོག་ལ་མི་བདེ་བ། ཨ་ནི་ད་ག་ནང་བཞིན་མི་གཞན་གྱིས་དེ་ནི་ཡག་པོ་རེད་ཟེར་བྱས་ནས་ཅིག་བསྟོད་པ་བཏང་ཡག་དང་། ཨ་ནི་ཡག་པོ་མ་རེད་ཟེར་བྱས་སྨད་ར་བརྗོད་ཡག་དེ་འདྲས་ཀྱི་ད་འཇིག་རྟེན་འཁོར་བའི་ཐོག་ལ་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་དེ་འདྲས་ཅིག་གནས་བསྡད་པ་ཅིག་རེད་བ། དཔེར་ན་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་བྱ་བ་ག་འདྲས་ཅིག་བྱས་པ་ཡིན་ནའི་དེ་ལ་མི་གཞན་གྱིས་གླེང་ཕྱོགས་ཅིག་ཡོང་གི་རེད། གླེང་ཕྱོགས་ཅིག་ཡོང་པའི་སྐབས་ལ་ཨ་ནི་ཁ་ཤས་ཀྱིས་ཅིག་རང་ལ་དགའ་བ་ལ་སོགས་པ་དེ་འདྲས་ཀྱིས་ནི་ཨ་ནི་ཅིག་བསྟོད་པ་དེ་འདྲས་ཡོང་སྲིད་པ་རེད། ཨ་ནི་རང་ལ་མ་དགའ་བ་མི་དེ་ཚོས་དེ་ནི་ཁྱེད་རང་གིས་བྱ་བ་ཡག་ག་ཅིག་བྱས་པ་ཡིན་ནའི་དེ་ལ་ཡང་དེ་ནི་ཡང་སྐྱོན་ར་པོ་ཅིག་བཏགས་ནས་སྨད་པ་དེ་འདྲས་ཡོང་སྲིད་ཀྱི་རེད། འོ་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ཅིག་བྱ་གཞག་ག་འདྲས་ཅིག་བསྒྲུབས་པ་ཡིན་ནའི་དེ་སྙན་གྲགས་ཡོང་དང་མ་ཡོང་། ཨ་ནི་ད་ག་ནང་བཞིན་གྱི་ཅིག་རྒྱུ་ནོར་ལོངས་སྤྱོད་ལ་སོགས་པའི་རྙེད་པ་ཐོབ་དང་མ་ཐོབ། ད་དེ་འདྲའི་སྣ་ཚོགས་ཅིག་ཡོང་ཡང་ཡོང་གི་ཡོད་རེད། དེ་འཇིག་རྟེན་འཁོར་བའི་ཆོས་ཉིད་འདྲ་པོ་ཅིག་རེད། དེ་ཡོང་བསྡད་པ་རེད། རེད་དེ་ཡིན་ནའི་དེ་ལ་ཡང་དེ་ནི་རྒྱལ་པོ་ཁྱེད་ཀྱིས་ག་རེ་གནང་དགོས་རེད་ཟེར་ན། ཁྱེད་ཀྱིས་དེ་ལ་ཡང་དེ་ནི་འཛིན་པ་མ་བྱས་པ་བྱས་ནས་མགོ་སྙོམས་དགོས་རེད། ད་དེ་གསུངས་ཡོད་པ་དེ་ནི། དཔེར་ན། རྒྱལ་སྲས་ཞི་བ་ལྷས་དེ་གསུངས་པ་རེད། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགར་ཅི་ཞིག་ཡོད། བདག་ལ་སྨད་པ་གཞན་ཡོད་ན་བསྟོད་པས་བདག་དགར་ཅི་ཞིག་ཡོད། སྤྱིར་གྱི་བསྟོད་སྨད་ཟེར་མཁན་ཁོ་རང་རྒྱུ་རྐྱེན་རྟེན་འབྲེལ་ལ་ལྟོས་བསྡད་པ་ཅིག་རེད། དེ་ཡིན་དུས་འཇིག་རྟེན་འདིའི་སྒང་ལ་མི་མང་པོ་ཅིག་གིས་ཁྱེད་རང་ལ་བསྟོད་པ་བཏང་གི་རེད། དེ་འདྲ་ཡིན་དུས་མི་ཁ་ཤས་ཅིག་གིས་ཁྱེད་རང་ལ་སྨད་པ་བཏང་གི་རེད། མ་དགའ་བ་བྱེད་དགོས་ཡ་མི་འདུག་བ། ཨ་ནི་ད་ག་ནང་བཞིན་མི་གཞན་དག་མང་པོ་ཅིག་གིས་ཁྱེད་རང་ལ་ཡང་སྨད་ར་བབས། ངན་པ་བརྗོད་པའི་སྐབས་ལ་ཁྱེད་རང་སེམས་མ་དགའ་བ་བྱེད་དགོས་ཡ་ཡོད་མ་རེད། འཇིག་རྟེན་འདིའི་སྒང་ལ་ཁྱེད་རང་ལ་ཡང་བསྟོད་བསྔགས་བཏང་མཁན་གྱི་མི་ཡང་ཡོད་རེད། དེ་འདྲ་ཡིན་དུས་ད་བདེ་བ་དང་སྡུག་བསྔལ། བསྟོད་པ་དང་སྨད་པ། གྲགས་པ་དང་མ་གྲགས་པ་དེ་གའི་ཐམས་ཅད་ཁོ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ལྟོས་བཞག་པ་ཅིག་ཡིན་དུས་ཙང་ནས་ཁོ་ལ་ཡང་ཞེ་པོ་ཅིག་གིས་དཔེ་འཛིན་པ་བྱས་ནས་དེ་ལ་ཡང་རང་གིས་རང་གི་ཅིག་སེམས་ནང་ལ་ཡང་ཆགས་སྡང་གི་རྣམ་རྟོག་ཤུགས་ཆེན་པོ་ཅིག་སྐྱེ་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དེ་གས་དེ་མགོ་སྙོམས་པ་ཅིག་བྱེད་དགོས་རེད་གསུངས་ནས། འོ་ད་དེ་རྒྱལ་པོ་བདེ་སྤྱོད་ལ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བཀའ་སློབ་དེ་འདྲ་གནང་ཡོད་པ་རེད། དེ་ནི་ད་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་འཇིག་རྟེན་ཆོས་བརྒྱད་ཟེར་མཁན་ཁོ་ར་ད་ཅི་གོང་དུ་གང་ཞུས་འདྲ་པོ་རེད། ཁོ་ར་རྒྱུ་རྐྱེན་རྟེན་འབྲེལ་ཅིག་ལ་བརྟེན་ནས་ཡོང་བསྡད་པ་ཡིན་དུས་དེ་ང་ཚོ་ཅིག་བཀག་བཀག་འགྲོ་གི་ཡིན་ནའི་བཀག་ཐུབ་ཡ་ཡོད་མ་རེད། ཁོ་ཡི་རང་བཞིན་གྱིས་ཡོང་བསྡད་ཀྱི་རེད། ཡོང་བསྡད་པ་དེ་ལ་ཨ་ནི་ང་རང་ཚོ་རང་ཉིད་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་སོ་སོ་རང་གི་རྣམ་འགྱུར་ག་འདྲས་ཅིག་འཛིན་དང་མ་འཛིན་ཟེར་མཁན་དེ་ད་གནད་འགག་ཆེ་ཤོས་དེ་ཐུག་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་སྐབས་ལ་ཅིག་སྤྱིར་བཏང་གི་ཅིག་ཐོག་ནས་གསུངས་པ་ཡིན་ན་དེ་ནི་དེ་གསུང་གི་འདུག་བ། སྤྱིར་གྱི་བཤད་པ་ཡིན་ན་ང་རང་ཚོ་ཡིན་ན་ཅིག་མི་གཞན་གྱིས་སྨད་ར་བརྗོད་པ་དང་། ཨ་ནི་མི་གཞན་གྱིས་ཅིག་ད་གྲགས་པ་ངན་པ་དེ་འདྲའི་བསྒྲགས་པ་ལ་སོགས་པ་དེ་འདྲའི་བྱུང་ན་ཨ་ནི་ང་རང་ཚོའི་སེམས་ནང་ལ་མ་སྐྱིད་པ་དང་མ་དགའ་བ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཨ་ནི་མི་གཞན་གྱིས་ཅིག་གྲགས་པ་ངན་པ་བརྗོད་པ་དང་སྨད་ར་བབས་པ་ལ་སོགས་པ་དེ་འདྲས་བྱས་པ་ལ་བརྟེན་ནས་དེས་ང་རང་ཚོ་ཉམས་ལེན་པ་གཅིག་གི་ངོས་ནས་བཤད་ན་སོ་སོ་རང་གི་རྒྱུད་ལ་ཕན་གྱི་ཡོད་རེད། ག་རེ་ཕན་གྱི་རེད་ཟེར་ན། ད་ཨོ་ང་ལ་ཡང་གྲགས་པ་ངན་པ་བརྗོད་པ་ཡིན། དེ་ཡིན་དུས་ང་ལ་སྐྱོན་མང་པོ་ཅིག་ཡོད་ཐག་ཆོད་རེད་བསམ་ནས་རང་གི་སྐྱོན་ལ་རང་གིས་ཞིབ་བཤེར་བྱེད་ཡག་དང་། རང་གི་ཅིག་ད་མ་འགྲིག་པའི་ལས་ཀ་ག་རེ་ཡིན་ནའི་དེ་ལ་ཡང་ཅིག་ཨ་ནི་ལེགས་བཅོས་བཏང་ཡག་ལ་སོགས་པ་ད་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་གི་ཡོད་རེད། ད་ད་ག་ནང་བཞིན་གྱི་ཅིག་མི་གཞན་གྱིས་བསྟོད་ར་མང་པོ་ཅིག་བཏང་ཡོང་དུས་ཙང་ནས་དེས་ང་རང་ཚོ་དངོས་གནས་ཀྱི་ཉམས་ལེན་པ་ཅིག་གི་ངོས་ནས་བཤད་པ་ཡིན་ན་བསྟོད་ར་མང་པོ་ཅིག་བཏང་ཡོང་པ་དེ་ ཁྱེད་རང་གི་རྒྱུད་ལ་ཕན་ཐོགས་ཡོང་རྒྱུའི་ཚབ་ལ་ཁྱེད་རང་གི་རྒྱུད་ལ་གནོད་པ་ཡོང་གི་ཡོད་རེད། གནོད་པ་ག་རེ་ཡོང་གི་ཡོད་རེད་ཟེར་ན། རང་གི་རྒྱུད་ལ་ཡ་དུས་རྒྱུན་དུ་སྒོ་གསུམ་ལ་ཡ་ད་ཅིག་བརྟག་དཔྱད་བྱེད་ཡག་གི་དྲན་པ་དང་ཤེས་བཞིན་དེ་ཚོ་ཕར་ཉམས་འགྲོ་གི་རེད། ཨོ་ད་དཔེ་བསྟོད་བསྔགས་མང་པོ་བཏང་སྟངས་འདི་ལ་བལྟས་པ་ཡིན་ན་ང་ད་ཕལ་ཆེར་ད་ཡག་སེ་ཞིག་ཡིན་པ་འདྲ་བསམ། རང་གིས་རང་གི་སེམས་རྒྱུད་ལ་ཡ་ཨ་ནི་ཅིག་ང་རྒྱལ་དང་སྤོབས་པ་སྐྱེ་ཡག་སོགས། ཨ་ནི་ད་ག་ནང་བཞིན་གྱི་རང་གི་ཅིག་སྤྱོད་ལམ་གང་གི་ཐོག་ནས་ཡིན་ནའི་མི་གཞན་ལ་ཅིག་ཨ་ནི་གུས་ཞབས་དང་ཨ་ནི་ཅིག་དེ་མེད་པ་སོགས། ད་སྤྱིར་བཏང་གི་བཤད་ཡིན་ན་ད་ལྟ་སྐུ་གསུང་ལ་མ་ད་བློ་སྦྱོང་ཚིག་བརྒྱད་ལ་ང་དེ་ནས་བདག་ཉིད་ཀུན་ལས་དམན་བལྟ་ཞིང་། སེམས་ཅན་ཀུན་ལས་ལྷག་པར། ད་དེ་རང་གཅིག་དངོས་གནས་ཀྱི་སེམས་ཅན་ཐམས་ཅད་ལས་དམན་པ་གཅིག་ལ་ཡང་འཛིན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་སེམས་ཅན་གཞན་ལས་ལྷག་གི་ཡིན་བསམ་པ་ཡིན་ན་རང་ལ་ཕན་ཐོགས་མེད་པ་རེད། དེ་འདྲ་ཡིན་དུས་བསྟོད་བསྔགས་ལ་སོགས་པ་དེ་འདྲའི་ཐོབ་པ་དང་བསྙེན་བཀུར་ལ་སོགས་པ་མང་པོ་རྒྱས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་དེ་འདྲས་ཀྱི་ཅིག་མང་པོ་ཅིག་འཇིག་རྟེན་གྱི་ཆོས་མང་པོ་ཅིག་དེ་ཡོང་དུས་རང་གི་རྒྱུད་ཀྱི་དངོས་གནས་ཅིག་དྲན་པ་ཤེས་བཞིན་བསྟེན་ཡག་དེ་ཚོ་ཕར་ཉམས་འགྲོ་ཡག་ཨ་ནི་ཅིག་རྒྱུད་ལ་ཡང་ཅིག་མི་དགེ་བའི་བསམ་པ་དེ་འདྲ་སྐྱེ་ཡག་དེ་ཚོ་མང་པོ་ཆགས་ཡོང་ཡག་དེ་འདྲས་རེད། དེ་ཡིན་དུས་དངོས་གནས་བཤད་པ་ཡིན་ན་གཏམ་ངན་དགེ་བའི་སྐུལ་མ་ཡིན་གསུངས་འདུག་བ། གཏམ་ངན་པ་དགེ་བའི་སྐུལ་མ་ཡིན་གསུངས་ཡག་དེ། གཏམ་ངན་པ་དེ་ཚོ་ང་ཚོ་དགེ་བ་ལ་སྐུལ་མ་ཡོང་གི་ཡོད་རེད་མ་གཏོགས་དགེ་བ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ང་རང་ཚོ་ལ་ཅིག་མི་གཞན་གྱི་ངོ་དགའ་དཔལ་ལེན་ལ་སོགས་པ་བྱས་ནས་ཅིག་དཔེ་ད་ཅིག་བསྟོད་བསྔགས་ཆེན་པོ་འདྲ་པོ་བཏང་ཞེ་པོ་འགའ་ཅིག་ག་བྱས་ཏེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བཤད་ན་ཕན་ཐོགས་མེད་པ་ཅིག་རེད། དེ་འདྲ་ཡིན་དུས་དངོས་གནས་ཀྱི་ཆོས་ཉམས་ལེན་བྱེད་མཁན་གང་ཟག་ཅིག་གི་ངོས་ནས་བཤད་པ་ཡིན་ན་ད་འཇིག་རྟེན་ཆོས་བརྒྱད་དེ་མགོ་སྙོམས་ཐུབ་པ་ཅིག་དང་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་གྱུར་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་དཔེར་ན་ང་རང་ཚོ་རྒྱལ་སྲས་ལག་ལེན་ནང་ལས་དེ་ནས་རྒྱལ་སྲས་ཐོགས་མེད་བཟང་པོ་འདི་འདྲས་ཞིག་གསུངས་ཡོད་རེད་བ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། དེ་ནི་གང་ཟག་འགའ་ཞིག་གིས་དེ་ནི་རང་ལ་ཅིག་མི་སྙན་པ་ཅིག་བརྗོད། དེ་ནི་བརྗོད་པ་དེ་ཚོ་དཔེ་ཅིག་ད་གང་ལྟར་ཁྱབ་བསྒྲགས་དཔེ་བཏང་ཚོད་མེད་པ་བཏང་ནས་འཛམ་གླིང་ཐམས་ཅད་ལ་ཁྱབ་པ། དེ་ནི་ཡུལ་གྲུ་ཐམས་ཅད་ལ་ཁྱབ་པ་འདྲ་པོ་ཅིག་བྱས་པ་ཡིན་ན་ཡང་། ཨ་ནི་ང་ཚོས་མི་དེ་ལ་ཕར་སྐྱོན་བརྗོད་བྱེད་ཡག་དང་ཨ་ནི་རྩོད་ལེན་མ་བྱས་པ་བྱས་ནས་ཨ་ནི་ད་དུང་ཨ་ནི་བྱམས་པའི་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་ང་རང་ཚོ་ལ་ཚུར་ངན་སྨྲས་བྱེད་མཁན་གྱི་མི་དེ་ཚོ་ལ་ཕར་ཨ་ནི་བསྔགས་པ་བརྗོད་ཡག་དེ་བྱེད་དགོས་ཀྱི་རེད། འོ་ད་དེ་འདྲའི་སྤྱིར་བཏང་གི་ད་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ཐོག་ནས་བཤད་ན་དེ་འདྲ་གནང་དགོས་ཀྱི་ཡོད་པ་རེད་གསུངས་རེད། ཨ་ནི་ད་ག་ནང་བཞིན་ད་ཅིག་དཔེར་ན་བསྙེན་བཀུར་ཟེར་མཁན་དེ་ལ་ཨ་ནི་མི་གཞན་གྱིས་ཅིག་སོ་སོ་ལ་ཡང་ཞབས་ཏོག་འདྲ་པོ་ཞུས། ཨ་ནི་ཞབས་ཕྱི་འདྲ་པོ་ཞེ་པོ་རྒྱུག་གི་ཡོད་པ་ཡིན་ན་ད་ང་རང་ཚོ་ཅིག་སྤྱིར་བཏང་གི་སོ་སོ་སྐྱེ་བོ་ཅིག་ངོས་ནས་བཤད་ན་ད་ཁོས་ང་ལ་ཞབས་ཏོག་འདྲ་པོ་ཞེ་པོ་བྱེད་ཀྱི་འདུག་ཞབས་ཕྱི་བྱེད་ཀྱི་འདུག་བསམ། ཨ་ནི་སེམས་ལ་དགའ་བ་འདྲ་པོ་ཡོད་རེད། རེད་དེ་ཡིན་ན་ཡང་ད་དེའི་རྣམ་པར་སྨིན་པའི་འབྲས་བུའི་ཐོག་ནས་བཤད་པ་ཡིན་ན་མི་གཞན་མང་པོ་ཅིག་གིས་རང་ལ་ཚུར་རྐུབ་གཡོག་རྒྱུག་གཡོག་པོ་རྒྱུག་པ་དེ་ཕན་ཐོགས་གང་ཡང་ཡོད་མ་རེད། ཕན་ཐོགས་མེད་པ་ཙམ་དུ་མ་ཟད་པའི་ཨ་ནི་རང་ཉིད་སྐྱེ་བ་ཕྱི་མ་དེ་མི་གཞན་གྱིས་བྲན་གཡོག་བྱེད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་རྒྱལ་སྲས་ཞི་བ་ལྷས་དེ་ནི་བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། གཞན་གྱི་དོན་དུ་བདག་སྤྱད་ན། རྗེ་དཔོན་ཉིད་སོགས་ཐོབ་པར་འགྱུར། ཨ་ནི་རང་གི་ཆེད་དུ་མི་གཞན་དག་མང་པོ་ཅིག་ལ་གཡོག་པོ་བཀོལ་དེ་འདྲ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་འདི་རང་ཉིད་བྲན་གཡོག་སྐྱེ་ཡག་གི་རྒྱུ་ཞིག་ཆགས་བསྡད་ཡོད་རེད། དེ་ལས་ལྡོག་སྟེ་རང་གི་སེམས་ཅན་གཞན་ལ་ཕར་ཞབས་འདེགས་དཔེ་གང་ཐུབ་ཐུབ་ཅིག་རང་གི་ནུས་ཚོད་དཔག་ཚོད་ཀྱི་ཞབས་འདེགས་བསྒྲུབས་པ་ཡིན་ན་ཨ་ནི་སྐྱེ་བ་གཞན་དག་དེ་ལ་རང་ཉིད་ཨ་ནི་རྒྱལ་པོ་ཐོབ་ཡག་དང་ཨ་ནི་དེ་འདྲས་ཀྱི་ད་བསོད་ནམས་དེ་ཐོབ་ཀྱི་ཡོད་རེད་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ད་ང་ཚོ་སྤྱིར་བཏང་གི་ཅིག་བསྟོད་སྨད་དང་ཅིག་འདི་ཚོ་འཇིག་རྟེན་ཆོས་བརྒྱད་ལ་ཅིག་དགའ་པོ་བྱེད་ཡག་འདི་ཚོ་ང་ཚོ་བསམ་བློ་གཏིང་ཟབ་པོ་ཅིག་མ་བཏང་པ་དང་རྒྱུ་འབྲས་ཀྱི་གནས་ཚུལ་མང་པོ་ཅིག་ལ་བསམ་བློ་མ་བཏང་པ་ལ་བརྟེན་ནས་དེ་འདྲ་ཅིག་ལ་དགའ་གི་ཡོད་རེད་མ་གཏོགས་དངོས་གནས་བྱས་ན་དགའ་ཡག་ཟེར་མཁན་མེད་པ་ཡིན་པ་རེད། ད་ག་ནང་བཞིན་དཔེར་ན་བསྙེན་བཀུར་འདྲ་པོ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི་མི་གཞན་གྱིས་རང་ལ་ཅིག་པད་ཤག་འདྲ་པོ་ཡིན་ནའི་རེད། ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་ད་ཅིག་བསྙེན་བཀུར་མང་པོ་ཅིག་ཕུལ་ཡོང་གི་ཡོད་རེད་དེ། མི་གཞན་གྱིས་ཕུལ་བཞག་པའི་དངོས་པོ་དེ་ད་ག་སེ་བྱུང་བསྡད་པའི་དངོས་པོ་ཅིག་མ་རེད་པ། དེ་ཡིན་དུས་ཁོས་དེ་ལ་ཡང་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། དེའི་ནང་ལ་སྡིག་པ་མང་པོ་ཞིག་འདྲེས་བསྡད་ཡོད་རེད། ཨ་ནི་རང་གིས་དེ་གས་དེ་ཚོས་ཅིག་དེའི་རྩ་ནས་ཚུར་དང་ལེན་བྱས་ཚུར་ལེན། ཨ་ནི་རང་གིས་ཅིག་བེད་སྤྱོད་ལོག་པ་བཏང་ཡག་ལ་སོགས་པ་དང་ཡང་ན་བེད་སྤྱོད་ཡག་པོ་བཏང་མ་ཐུབ་པ་དང་དེ་འདྲས་བྱས་པ་ཡིན་ན་རང་སྐྱེ་བ་ཕྱི་མ་ལ་བུ་ལོན་ཆགས་ཡག་གི་བཟོ་འདྲ་ཅིག་མ་གཏོགས་དངོས་གནས་བྱས་ན་སྙིང་པོ་མེད་པ་ཅིག་རེད། རེད་དེ་ཡིན་ན་ཡང་ང་རང་ཚོ་ད་ཅིག་ད་ལྟའི་འཇིག་རྟེན་འདིར་སྣང་གི་སྣང་བ་འདི་ལ་ཡང་བདེན་པ་དང་འཛིན་པ་འདྲ་པོ་ཅིག་ཤུགས་ཆེ་ཐག་ཆོད་དུས་ཙང་ནས་ཨ་ནི་དེ་ཚོ་དེ་ལ་ཅིག་འཇིག་རྟེན་ཆོས་བརྒྱད་དེ་ལ་སྙིང་པོ་ཡོད་པ་འདྲ་ཅིག་མཐོང་གི་ཡོད་རེད་མ་གཏོགས་དངོས་གནས་དགོངས་པ་གཏིང་ཟབ་པོ་ཅིག་བཞེས་པ་ཡིན་ན་ད་དངོས་གནས་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ལ་ཕན་ཐོགས་གང་ཡང་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ཡང་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡིན་པ་ཡོད། ད་དེ་འདྲའི་ ཡང་གླེང་གཞི་ཅིག་ཡོད་རེད། གཙང་རྟ་ནག་གི་བླ་མ་ཟེར་མཁན་ཅིག་ཨེ་ནི་ད་ཁོ་རང་བླ་མ་འདི་འཁྲུངས་ས་དེ་གཙང་རྟ་ནག་ཟེར་ས་དེ་ནས་ཡིན་པ་འདྲ་འདུག་བ། ཨེ་ནི་ད་ཡིན་ནའི་ཁོ་རང་བས་ཅིག་ད་དེ་འདྲས་ཀྱི་མཐུ་ནུས་པ་ཆེན་པོ། ཨེ་ནི་ཅིག་དེ་འདྲས་ཀྱི་ད་མི་གཞན་ལ་ཅིག་ད་ཞབས་རིམ་བྱེད་ཡག་ལ། ཨེ་ནི་ད་ག་ནང་བཞིན་གྱི་ཅིག་དེ་ནི་མི་གཞན་ལ་འཕོ་བ་འདེབས་ཡག་ལ་སོགས་པ་ཡིན་ནའི་འདྲ། ད་གང་ལྟར་ཨེ་ནི་ཅིག་ཤི་སོང་མེད་ཀྱི་ད་སྐོར་མང་པོ་ཞེ་པོ་ཅིག་ཁོང་ལ་ཡོང་གི་ཡོད་ས་རེད། ཁོ་རང་ལ་ནུས་པ་གང་ལ་གང་འཚམ་ཅིག་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་དེ་ནི་དེ་ཁོ་རང་ད་གཤེགས་ཚར་ནས་གྲོངས་ནས། དེ་ནི་གཙང་རྟ་ནག་གི་བླ་མ་དེ་ཨེ་ནི་ཡར་འབྲོག་གཡུ་མཚོའི་ནང་ལ་དེ་ནི་ཉ་ཆེན་པོ་ཞེ་པོ་ཅིག་ལ་སྐྱེས་ནས། ཨ་ནི་དེ་ཉ་དེ་ལ་ཡ་དེ་ནི་ད་དེ་ག་རེ་གྲུབ་ཆེན་ཕལ་ཆེར་ཐང་སྟོང་རྒྱལ་པོ་ཡིན་ནའི་ཅིག་རེད། ད་གཅིག་གིས་དེ་ནི་ཡར་འབྲོག་གཡུ་མཚོ་དེ་མཚོ་དེ་ཕར་ཅིག་སྐམ་པའི་བཟོ་འདྲ་ཅིག་རྫུ་འཕྲུལ་ཅིག་བསྟན་བྱས་ཅིག་གཟིགས་དུས་ཙང་ནས། ཨ་ནི་གཙང་རྟ་ནག་གི་བླ་མ་དེ་ད་ཉ་ལ་སྐྱེས་ནས་མཚོ་དེ་ནང་ལ། འདི་བྱེད་དུས་ཙང་ནས་ད་དེ་ཁོ་རང་ལ་ཡ་དཔེ་དེ་འདྲ་སེམས་ཅན་མང་པོ་ཞེ་པོ་ཅིག་གི་སྲོག་ཆགས་ཆུང་ཆུང་མང་པོ་ཅིག་གིས་དེ་ནི་ཟ་ཡ་ཡོད་ཟ་གི་ཡོད་པ། ད་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། ད་དེ་ག་རེ་ཟེར་ན། ཁོ་རང་གསོན་པོར་འཚོ་བའི་གནས་སྐབས་དེ་ལ་དེ་ནི་མི་གཞན་གྱིས་དཀོར་མང་པོ་ཅིག་ལེན། དེ་ནི་དཀོར་གྱི་སྒྲིབ་པ་དེ་ག་ཡག་པོ་སྦྱང་མ་ཐུབ་པ་ཡིན་དུས། ཨ་ནི་དངོས་གནས་ཅིག་སྐྱེ་བ་ཕྱི་མ་དེ་ལ་ཉ་ལ་སྐྱེ་བ་ལེན་ཡག་དང་། ཨ་ནི་ཅིག་དེ་འདྲས་ཀྱི་སྡུག་བསྔལ་མང་པོ་མྱོང་དགོས་ཡག་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་མི་གཞན་གྱི་བསྙེན་བཀུར་མང་པོ་ཐོབ་ཀྱི་བསམ་ནས་དགའ་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ཐམས་ཅད་ལ་རྡོག་ཁྲེས་ལྗིད་པོ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་ཡག་ཅིག་ད་ང་བསྙེན་བཀུར་ཐོབ་ཀྱི་མི་འདུག་བསམ་ནས་དེ་འདྲས་ཀྱི་ཅིག་དེ་ནི་དེ་ལ་མ་དགའ་བ་བྱེད་ཡག་དེ་རྒྱུ་མཚན་གང་ཡང་ཡོད་མ་རེད། ད་དུང་དངོས་གནས་བྱས་ན་དེ་འདྲའི་བསྙེན་བཀུར་མང་པོ་ཞིག་མ་ཐོབ་པ་ཡིན་ན་རང་རྡོག་ཁྲེས་ཡང་ང་ཅིག་དང་། དངོས་གནས་ཅིག་ཉམས་ལེན་གྱི་ཐོག་ལ་ཡང་ཕན་ཐོགས་ཡོད་པ། དགེ་བའི་ཅིག་བསམ་པ་དེ་ཚོ་གོང་ནས་གོང་དུ་འཕེལ་ཡག་འོ་ད་ཅིག་དངོས་གནས་དམ་གྲིབ་དང་ཉམས་གྲིབ་སྡིག་སྒྲིབ་ལ་སོགས་པ་དེ་ཚོ་ཕར་ཅིག་གཙང་མ་ཆགས་ཡག་ལ་ཡང་ཕན་ཐོགས་ཡོད་པ་བསྡད་པ་ཅིག་རེད་མ་གཏོགས། ད་དེ་བསྙེན་བཀུར་མང་པོ་ཅིག་ཐོབ་པ་དེ་དེའི་མཉམ་དུ་ད་ཁོ་རའི་ནང་ལ་ཡང་སྒྲིབ་པ་མང་པོ་ཅིག་ཡོད་བསྡད་པ་དེ་གཏན་འཁེལ་རེད་པ། འོ་ད་དེ་ནས་ཅེས་གསུངས་པས། ཆོས་ཆོས་སུ་འགྲོ་མི་འགྲོ་རང་གི་བསམ་པ་ལ་རག་ལས་ཏེ། རྩ་བ་སྨན་ཡིན་ན་སྡོང་པོ་དང་ཡལ་ག་དང་ལོ་འདབ་དང་འབྲས་བུ་ཐམས་ཅད་སྨན་ཡིན་ལ། རྩ་བ་དུག་ཡིན་ན་སྡོང་པོ་དང་ཡལ་ག་ལོ་འདབ་འབྲས་བུ་ཐམས་ཅད་དུག་ཡིན་པ་དང་འདྲ། བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་ལུས་ངག་ཡིད་གསུམ་གྱི་ལས་ཅི་བྱས་པ་ཐམས་ཅད་དགེ་བ་ཡིན་ཏེ། དེའི་རྒྱུ་མཚན་བྱང་ཆུབ་ཀྱི་སེམས་དེ་ཐོག་མར་དང་བར་དང་ཐ་མ་ཐམས་ཅད་དུ་དགེ་བའི་ཕྱིར་རོ། བཅོམ་ལྡན་འདས་ཀྱིས་ཀྱང་ཐོག་མ་བར་དང་མཐར་དགེ་བ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་འབྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུངས་པ་གང་ཞེས་གསུངས། དེ་ལྟ་བུའི་ཆོས་ཆོས་སུ་མི་འགྲོ་བ་འཇིག་རྟེན་གྱི་ཆོས་རྣམ་པ་བརྒྱད་པོ་འབའ་ཞིག་གི་སྒོ་ནས་ཚེ་འདི་ཁོ་ན་དོན་དུ་གཉེར་བ་ཡིན་པས། ད་ནི་སྤྱིར་བཏང་གི་ང་ཚོ་དགེ་བ་དང་སྡིག་པ་ཟེར་མཁན་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ནང་ལས་དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་ཡོང་དུས་ཙང་ནས་དེ་ནི་སྡིག་པ་སྤང་དགོས་ཡག་དང་དགེ་བ་སྒྲུབ་དགོས་ཡག་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ད་དགེ་བ་དང་སྡིག་པ་ཟེར་མཁན་འདི་རྩ་བ་འདྲ་བོ་འདི་དགེ་དང་མི་དགེ་འདི་ག་བ་ལ་རག་ལས་བསྡད་ཡོད་རེད་ཟེར་ན། དེ་ནི་གཙོ་བོ་སེམས་ལ་རག་ལས་པ་རེད། དེ་ཡིན་དུས་ང་རང་ཚོ་བསམ་པ་ཡག་པོ་ཅིག་གི་བསམ་པ་ཀུན་སློང་ཡག་པོ་ཅིག་གི་བཅོས་ནས་དེ་ནི་དགེ་བ་ཅིག་བསྒྲུབས་པ་ཡིན་ན། དེའི་རྩ་བ་དང་སྡོང་པོ་དང་ཡལ་ག་ལོ་མ་དེ་ནི་ཐམས་ཅད་དེ་ནི་དཔེར་ན་ཅིག་སྨན་ཅིག་ཡིན་པ་ཡིན་ན། ཨ་ནི་དང་པོ་སྨན་ཅིག་བཏབ་པ་ཡིན་ན་དེ་ནི་ཨ་ནི་རྩ་བ་དང་སྡོང་པོ་ཡལ་ག་ལ་སོགས་པ་དེ་དག་ཐམས་ཅད་ཀྱང་སྨན་ཆགས་ཀྱི་ཡོད་རེད། ད་དུག་ཅིག་བཏབ་བཞག་པ་ཡིན་ན་ཨ་ནི་རྩ་བ་དང་ཨ་ནི་ཅིག་སྡོང་པོ་ཡལ་ག་ལོ་མ་ལ་སོགས་པ་འབྲས་བུ་དང་བཅས་པ་ཐམས་ཅད་དུག་ཆགས་ཀྱི་ཡོད་རེད་པ། འོ་དེ་ནང་བཞིན་ང་རང་ཚོ་དགེ་བ་དང་སྡིག་པ་ཟེར་མཁན་དེ་ཐམས་ཅད་གཙོ་བོ་དེ་རང་གི་སེམས་ལ་རག་ལས་པ་རེད། དེ་ཡིན་དུས་ད་སེམས་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་བཟང་ངན་ཆེ་ཆུང་རྗེས་མི་འབྲང་། ད་བྱེད་དུས་ཙང་ནས་དགེ་བ་དང་སྡིག་པ་ཟེར་མཁན་དེ་ཕྱིའི་རྣམ་པའི་ཅིག་ད་ཤུགས་ཆེ་ཆུང་ཅིག་མ་རེད། གཙོ་ཆེ་ཤོས་དེ་བསམ་པ་ལ་རག་ལས་པ་ཡིན་པ་རེད། དེ་ཡིན་དུས་བཟང་ངན་ཆེ་ཆུང་གི་རྗེས་སུ་འབྲང་གི་མ་རེད། གཙོ་ཆེ་ཤོས་དེ་སེམས་ལ་རག་ལས་པ་རེད། དེ་འདྲ་ཅིག་གསུང་གི་འདུག་བ། དེ་ཡིན་དུས་ད་འདིའི་ནང་ནས་གཙོ་ཆེ་ཤོས་དེ་བསམ་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པའི་བསམ་པ་དེ་ག་རེ་རེད་ཟེར་ན་བསམ་པ་བྱང་ཆུབ་ཀྱི་སེམས་ཡིན་པ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་བསམ་པ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་སྒོ་ནས་དེ་ནི་དགེ་བ་ཅིག་བསྒྲུབས་པ་ཡིན་ན། ཨ་ནི་དེ་དངོས་གནས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། ད་ དངོས་གནས་ཅིག་རྒྱལ་སྲས་ཞི་བ་ལྷས་གསུངས་པ་ནང་བཞིན་རེད། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དེ་དངོས་གནས་ཅིག་ག་དུས་ཡིན་ནའི་ཡང་དག་པ་བདེ་བ་སྐྱིད་པ་ཅིག་གི་ངང་ལ་འགྲོ་ཡག་ཅིག་ཡོད་རེད། ད་བསམ་པ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་ལས་ཀ་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་བྱེད་ཀྱི་ཡིན་ནའི་དེ་ལ་ད་ཕན་ཡོན་མེད་པ་མེད་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ། ཨ་ནི་དེའི་ངོས་ནས་ཅིག་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་བདེ་ལེགས་ཕུན་སུམ་ཚོགས་པ་ཐོབ་ཡག་ཡིན་དུས། དེ་ནི་ང་ཚོ་གཙོ་ཆེ་ཤོས་འདི་ཨ་ནི་བསམ་པ་བྱང་ཆུབ་སེམས་ཀྱི་རྩིས་སུ་ཟིན་པ་དགོས་ཡག་དེ་རེད་གསུངས། འོ་ད་དེ་འདྲས་ཅིག་གསུངས་འདུག་དེ་ལྟར་ཆོས་ཆོས་སུ་མི་འགྲོ་བར་འཇིག་རྟེན་གྱི་ཆོས་རྣམ་པ་བརྒྱད་པོ་འབའ་ཞིག་གི་སྒོ་ནས་ཚེ་འདི་ཁོ་ན་དོན་དུ་གཉེར་བ་ཡིན་པས། དེའི་གཉེན་པོར་འཆི་བ་དང་མི་རྟག་པར་བསམས་ཏེ། ད་ཚེ་འདིར་གཉེན་པོར་མི་རྟག་འཆི་བ་བསམ་གསུང་ཡག་དེ་ཡིན་པ་རེད། ད་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་ཆོས་བརྒྱད་ལ་དགའ་ཡག་དེ་ག་རེ་རེད་ཟེར་ན། སོ་སོ་རང་ཉིད་འཇིག་རྟེན་འདིའི་སྒང་ལ་རྒྱུན་རིང་པོ་ཅིག་བསྡད་ཡག་ཡིན་པའི་རྩིས་འདྲ་པོ་ཞིག་བརྒྱབ། དེ་འདྲས་ཞིག་བརྒྱབ་པ་ཡིན་དུས་ད་འདི་བསྡད་པའི་རིང་ག་ལ་དེ་ནི་བསྙེན་བཀུར་ཐོབ་དགོས་ཀྱི་འདུག་སྙན་གྲགས་ཐོབ་དགོས་ཀྱི་འདུག་དེ་ནི་ག་རེ་ཡིན་ནའི་ཡོང་དགོས་ཀྱི་འདུག་བསམ་པ་ཅིག་གིས་བསམ་པ་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཡིན་དུས་ད་འདི། དེ་ལྟ་བུའི་ད་འཇིག་རྟེན་ཚེ་འདི་ལ་ཞེན་ཆགས་ཀྱི་བསམ་པ་དེ་སྤང་ཡག་གི་ཆེད་དུ་དེ་ནི་ཁོའི་གཉེན་པོ་དེ་གཙོ་བོ་དེ་ག་རེ་བསྟེན་དགོས་ཀྱི་རེད་ཟེར་ན་མི་རྟག་པ་སྒོམ་དགོས་ཀྱི་རེད། དེ་གསུང་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་མི་རྟག་པ་ཟེར་མཁན་འདི་ཨ་ནི་རགས་པ་རྒྱུན་གྱི་མི་རྟག་པ་དང་ཕྲ་བ་སྐད་ཅིག་མའི་མི་རྟག་པ་ཟེར་མཁན་དེ་འདྲས་གསུང་གི་ཡོད་རེད། ད་སྤྱིར་བཏང་གི་ང་རང་ཚོ་རགས་པ་རྒྱུན་གྱི་མི་རྟག་པ་ཟེར་མཁན་དེ་ཚོ་ད་དངོས་གནས་ཅིག་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོ་ཡིན་ནའི་འཇིག་འགྲོ་གི་ཡོད་པ། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱང་དེ་ནི་སྟོང་ཅིང་ཤི་འགྲོ་གི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་དངོས་གནས་ད་ག་འདྲས་ཡིན་ནའི་ད་ཅིག་ང་རང་ཚོ་རྒྱུན་རིང་པོ་ཅིག་ནས་བསམ་བློ་བཏང་དུས་མི་རྟག་པ་ཡིན་པ་ཅིག་ད་ང་རང་ཚོ་ཅིག་ཏོག་ཙམ་ཅིག་ཧ་གོ་གི་རེད་བ། ད་ཡིན་ནའི་ཕྲ་བ་སྐད་ཅིག་མའི་མི་རྟག་པ་ཟེར་མཁན་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པའི་རང་བཞིན་ཅན་དེ་ཨ་ནི་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་དེ་རྟོགས་ཐུབ་ཀྱི་མེད་པ་རེད། དེ་ཡིན་དུས་ཙང་ནས་དེ་མ་རྟོགས་པ་ཡིན་དུས་ད་ང་རྒྱུན་རིང་པོ་ཅིག་བསྡད་ཀྱི་རེད་བསམ་ནས་ད་དཔེ་ཅིག་ཨ་ནི་ལོ་100་དང་1000་དང་ཨ་ནི་དེ་འདྲས་ཀྱི་དཔེ་ལོ་བརྒྱའི་ཆོས་ཅན་དེ་འདྲས་བཏིང་བྱས་བསྡད་དགོས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་དེ་འདྲས་ཀྱི་བསམ་བློ་བཏང་ཡོང་དུས་ཨ་ནི་མི་རྟག་པའི་དེ་བློ་དེ་རྒྱུད་ལ་སྐྱེ་ཐུབ་ཀྱི་མེད་པ་རེད། དེ་འདྲས་ཡིན་དུས་ད་དེ་མི་རྟག་པ་དེའི་བསམ་པ་དེ་ལ་ཡང་ཨ་ནི་འདི་བསམ་ཚུལ་དེ་ཁ་ཁ་ཤས་གསུངས་འདུག་བ། དེ་ཡང་རང་ཅག་འཇིག་རྟེན་འདིར་ཡུན་རིང་པོར་མི་སྡོད། ད་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་ཡུན་རིང་པོ་ད་བསྡད་ཐུབ་ཀྱི་མ་རེད། ད་ཤི་འགྲོ་གི་རེད་གསུངས་པ་རེད་བ། འཆི་དགོས་ཀྱི་རེད། ག་རེ་མ་སྡོད་པ་ག་རེ་ཆགས་པ་རེད་ཟེར་ན་འཆི་དགོས་པ་རེད། ད་འཆི་ངེས་པར་འཆི་ཟེར་དུས་ད་འཆི་བ་དེ་ངེས་པ་རེད་མ་གཏོགས་ཅིག་གིས་ཕལ་ཆེར་ཁ་ཤས་ཤི་ཡ་ཡོད་པ་འདྲ་པོ་ཁ་ཤས་ཤི་ཡ་མེད་པ་འདྲ་པོ་དེ་འདྲ་མ་རེད། ཐམས་ཅད་འཆི་ངེས་པ་རེད། ད་དེ་ལྟ་བུ་འཆི་བ་དེ་རང་གི་ཐོག་ལ་བབས་པའི་སྐབས་ལ་དེ་ནི་ག་འདྲས་ཅིག་གིས་ད་ཅིག་རྒྱལ་པོ་ལ་སོགས་པ་དེ་འདྲས་ཀྱི་ཐོབ་དང་གོ་ས་ཡོད་མཁན་གྱིས་ཕན་ཡ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་འཛོམས་པོ་ཅིག་ཡོད་པ་ཡིན་ནའི་དེས་ཕན་གྱི་མེད་པ་རེད། ཨ་ནི་དེ་བཞིན་གྱི་ཅིག་དཔེར་ན་དམག་དཔུང་ལ་སོགས་པ་མང་པོ་ཅིག་གིས་མཐའ་བསྐོར་ནས་བསྡད་པ་ཡིན་ནའི་ཤི་བ་དེ་ལ་ཕན་ཐོགས་མེད་པ་རེད། དེ་ཡིན་དུས་དེ་ནི་རྦད་དེ་ང་ཚོ་ལྡོག་ཐབས་མེད་པ་ཅིག་ཡིན་དུས་ཙང་ནས་མི་ལྡོག་པ་འཆི། ད་དེ་མྱུར་དུ་འཆི་ཟེར་དུས་ཙང་ནས་དུས་ཚོད་དེ་ཡང་རྒྱུན་རིང་པོ་མ་རེད། མགྱོགས་པོ་ཤི་གི་རེད་ད་གསུངས་པ་རེད། མི་སྡོད་པར་འཆི། དུས་མ་ཐེབས། དཔང་པོ་མ་ཚུད། བྱས་ཙང་དུས་མ་ཐེབས་ཟེར་དུས་ཙང་ནས་ད་ང་རང་ཚོ་འཆར་གཞི་མང་པོ་མ་གཏོང་གསུངས་པ་རེད་ད། བྱས་ཙང་སང་ཙམ་འཆི་ཡང་སུས་ཤེས་ཀྱི། དེ་རིང་ཉིད་དུ་འདུན་ཅིག་བྱ། འཆི་བདག་སྡིག་ཅན་དེ་དང་ནི། ཁྱོད་ཉིད་བཤེས་པ་མ་ཡིན་ནོ། སང་ཉིན་ག་རེ་ཡོང་གི་ཡོད་མེད་འདི་དེ་རིང་ང་ཚོ་ཚོད་ཐུབ་ཡ་ཡོད་མ་རེད། སང་ཉིན་ཁྱེད་རང་ཤི་གི་ཡིན་དང་གསོན་པ་ཡིན་དེ་བཤད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་རང་ཨ་ནི་སང་ཉིན་ཤི་ཡག་གི་གྲ་སྒྲིག་དེ་གས་དེ་རིང་ནས་བསམ་བློ་ནང་ལ་ཡོད་པ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་མི་འཆི་བའི་གདེང་ནི་སུ་ལ་ཡང་ཡོད་མ་རེད། རང་བཞིན་སུའི་ཐོག་ནས་བཤད་པ་ཡིན་ནའི་སང་མི་འཆི་བའི་ངེས་པ་མེད་དོ། སློབ་དཔོན་ཞི་བ་ལྷའི་ཞལ་ནས་ཟེར་བ་ད། རྒྱལ་སྲས་ཞི་བ་ལྷས་ཀྱང་། སང་ཙམ་འཆི་བར་སུས་ཤེས་ཀྱི། དེ་རིང་ཉིད་དུ་འདུན་ཅིག་བྱ། འཆི་བདག་སྡིག་ཅན་དེ་དང་ནི། བདག་ཉིད་བཤེས་པ་མ་ཡིན་ནོ། ཞེས་གསུངས། ད་འཆི་བདག་གི་སྡེ་ཆེན་པོ་དེ་ནི་ཁྱེད་རང་དང་གྲོགས་མཛའ་བཤེས་པ་གང་མ་རེད། དེ་འདྲ་ཡིན་དུས་ད་སང་ཙམ་ཤི་བ་དེ་སུས་ཤེས་ཀྱི་མ་རེད། དེ་ལས་དེ་རིང་གི་ད་དཔེ་ག་རེ་ཡིན་ནའི་ད་དངོས་གནས་ཅིག་བསམ་བློ་དུམ་དུམ་ཅིག་བཏང་ནས། ཨོ་དཔེ་མ་འོངས་པ་ཡི་འཆར་གཞི་མང་པོ་ཅིག་མ་དགོས་པ་བྱས་ནས་དེ་ནི་ད་འཆི་བ་མི་རྟག་པ་དེ་སྒོམ་དགོས་ཀྱི་རེད་གསུངས་འདུག་ཨ། ད་འཆི་རྐྱེན་ཉེས་དམིགས་ཀྱི་ཐོག་ནས་གསུང་གི་ཡོད་ས་རེད། འཆི་རྐྱེན་ཉེས་དམིགས་ཀྱི་ཐོག་ནས་གསུང་ཡག་དེ་ལ་ཟས་གོས་གཉིས་འཚོ་བའི་རྐྱེན་ཡིན་ཀྱང་ཟས་ཀྱིས་མནར་ནས་འཆི་བའམ། ཟས་མ་ཞུ་བའམ་ཟས་ལ་དུག་བྱུང་བས་ཤི་བ་ཡང་དཔག་ཏུ་མེད། འོ་ད་འཆི་རྐྱེན་ངེས་པ་མེད་པ་ཡིན་དུས་ཙང་ནས་སྤྱིར་བཏང་ང་རང་ཚོ་ཟས་གོས་ཟས་དང་གོས་ལ་སོགས་པ་དེ་ཚོ་དེ་མིའི་འཚོ་བའི་ད་འཚོ་བའི་ཆ་རྐྱེན་ཅིག་རེད་བ། མི་གསོན་པོར་གནས་ཡག་གི་རྟེན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་དེ་ནི་ད་ཁ་ཤས་དཔེར་ན་ཟས་ཟས་ནས་ཟས་དེ་ཨ་ནི་མིད་པ་འགག་ནས། ཨ་ནི་དེ་འདྲས་ལ་བརྟེན་ནས་ཤི་བ་དེ་འདྲས་ཡོང་སྲིད་ཀྱི་རེད། ཨ་ནི་ད་ག་ནང་བཞིན་དཔེར་ན་ཟ་ཡག་འདི་ང་རང་ཚོ་སྤྱིར་བཏང་གི་འཚོ་བའི་རྟེན་འདྲ་པོ་ཅིག་རེད་དེ། ཡིན་ན་ཡང་ཟས་ཁ་ཤས་དཔེར་ན་ཅིག་རྒྱུ་ཆ་འདྲ་མི་འདྲ་མང་པོ་ཅིག་འདྲེས་ཡོང་དུས་དེ་དུག་ཆགས། ཨ་ནི་ཡང་མིན་ན་རྒྱུ་ཆ་འདྲ་མི་འདྲ་མང་པོ་ཅིག་འདྲེས་ཡོང་དུས་དེ་འདྲས་ཀྱི་ཅིག་ན་ཚ། ད་ཅིག་སྐྲན་གྱི་ན་ཚ་ལ་སོགས་པ་དེ་འདྲས་ཆགས་ནས་ད་ཤི་གི་ཡོད་རེད་པ། དེ་འདྲས་ཡིན་དུས་ཨ་ནི་ཟས་ལ་བརྟེན་ནས་ཤི་བ་དེ་འདྲས་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་གོས་ཀྱིས་བསུབས་ནས་ཟེར་དུས་ཙ་ནས་ད་གོས་མཐུག་པོ་འདྲ་པོ་ཞིག་གོན་བྱས་སྐབས་རེ་གོས་ཀྱི་དཔེ་འབུ་སུག་ཐེབས་ནས། ཨ་ནི་དེ་འདྲའི་ངང་ནས་དབུགས་བཏང་མ་ཐུབ་པ་བྱས་ནས་གོས་ཀྱིས་བསུབས་ནས་འཆི་བ་ལ་སོགས་པ་དེ་འདྲས་ཡོང་གི་རེད་པ། ཟས་གོས་གཉིས་གྲུབ་པའི་ཁོས་བཤམས་ཀྱིས་ཤི་བའམ། ཟས་གོས་གཉིས་གྲུབ་པའི་ཁོས་བཤམས་ཀྱིས་ཤི་བའམ་ཟེར། ད་ཁོས་བཤམས་ཟེར་དུས་ཙ་ནས་ད་ཟས་གོས་གཉིས་གྲུབ་ཡག་གི་ཆེད་དུ་ཆ་རྐྱེན་འདྲ་བོ་ཅིག་ཟས་གོས་གཉིས་ཀྱི་ཆེད་དུ་དཀའ་ལས་བརྒྱབ་ནས་ད་དེ་འདྲས་ཀྱི་ཆེད་དུ་ཤི་བསྡད་པ་དེ་འདྲས་ཡོང་གི་རེད་པ། ད་སྤྱིར་བཏང་གི་མི་མང་པོ་ཅིག་ལས་ཀ་བྱེད་ག་བྱེད་ཀྱི་ཡོད་རེད། ལས་ཀ་བྱས་ནས་ལས་ཀ་བྱེད་ས་ལ་ཡང་དེ་འདྲས་ཀྱི་ཅིག་ལས་ཀ་བྱེད་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན་ཟས་གོས་གཉིས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲས་ལ་ཡང་རྐྱེན་ངན་པ་རེད་པ་དེ་འདྲས་འཕྲད་ནས་ཨ་ནི་ཡང་ཤི་བ་དེ་འདྲས་ཡོང་སྲིད་ཀྱི་རེད་པ། དེ་འདྲས་ཡོང་གི་རེད། ཚོང་ལམ་དུ་ཤི་བ་ཡང་དཔག་ཏུ་མེད་དེ། ད་སྤྱིར་བཏང་ང་རང་ཚོ་ཕར་ཚུར་ཚོང་རྒྱག་ཡག་འདྲ་བོ་དེ་ང་ཚོ་འཚོ་བ་དང་ད་དེ་འདྲས་ཀྱི་གསོན་པ་ད་དེ་འདྲས་ཀྱི་ཆེད་དུ་ཚོང་ལས་ལ་སོགས་པ་གཉེར་གྱི་ཡོད་རེད་དེ། ཚོང་ལས་བྱེད་ག་འགྲོ་བ་ཅིག་དེ་འདྲས་ཀྱི་ཐོག་ནས་ཤི་བ་དེ་འདྲས་ཡོང་གི་རེད་པ། ལུས་འདི་ལ་རྨ་ཁ་མིག་ཙམ་ཞིག་བྱུང་ཡང་ཤི། རྩ་རྟ་རྔ་ཙམ་ཞིག་ཆད་ཀྱང་འཆི། འཆི་བའི་རྐྱེན་དུ་མ་གྱུར་པ་གང་ཡང་མེད། འཆི་བའི་རྐྱེན་དུ་མ་གྱུར་པ་གང་ཡང་མེད་པས། འཇིག་རྟེན་འདིར་ཡུན་རིང་སྡོད་པའི་གདེང་སུ་ལ་ཡང་མེད་དེ། བྱས་ཙང་ད་འཆི་རྐྱེན་དེ་ཚོ་ཧ་ཅང་གི་མང་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་ད་ང་རང་ཚོ་སུ་ཡིན་ནའི་འཆི་བ་མི་རྟག་པ་ཡོང་གི་རེད་བསམ་པའི་སེམས་ནང་ལ་གྲ་སྒྲིག་ཅིག་དགོས་ཀྱི་རེད་གསུངས་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས། ཚེ་འདི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས། སད་ཁོམ་ག་ལ་དེ་ནི་ངོ་མཚར་ཆེ། ཞེས་གསུངས། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡག་དེ་ལ་ང་རང་ཚོ་ཚེ་འདི་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་མི་མཐུན་པའི་རྐྱེན་མང་པོ་ཞིག་ཅིག་གིས་ད་དཔེར་ན་རླུང་གསེབ་ཀྱི་མར་མེ་ལྟ་བུ། རླུང་ནང་གི་མར་མེ་ལྟ་བུ་ཅིག་རེད། རླུང་ཆེན་པོ་ཡོད་ས་ཅིག་ནང་ལ་མར་མེ་ཅིག་སྤར་བ་ཡིན་ནའི་དེ་ལམ་སང་རླུང་གིས་བསད་བཞག་གི་རེད་པ། དེ་ནང་བཞིན་གྱི་ད་དེ་ལྟ་བུ་ཅིག་རེད། ང་ཚོ་གསོན་པ་དེ། ད་ག་ནང་བཞིན་ཆུའི་ནང་གི་ཆུ་བུར་དེ་ཆུ་བུར་དེ་སྐྱེ་གི་སྐྱེ་གི་ངང་ནས་ཆུ་བུར་དེ་འཇིག་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་དེ་ནི་དེ་འདྲས་ཅིག་རེད། ད་དངོས་གནས་ཀྱི་ཅིག་ང་ཚོ་བསམ་བློ་ཡག་པོ་ཅིག་ལུས་ཀྱི་གྲུབ་ཆ་ཁོ་རའི་ཐོག་ནས་བསམ་བློ་ཅིག་བཏང་། ཨ་ནི་འཆི་བ་མི་རྟག་པའི་ད་ཅིག་ཚེ་ལ་ངེས་པ་མེད་པའི་རྒྱུ་རྐྱེན། ཨ་ནི་ད་ག་ནང་བཞིན་ཚེ་འདི་ལ་གནོད་པ་མང་པོ་ཡོད་པའི་རྒྱུ་མཚན་མང་པོ་ཅིག་ལ་བསམ་བློ་བཏང་དུས། ང་རང་ཚོ་དབུགས་ཅིག་ཕར་བཏང་ནས་རེད་པ། དེ་ནི་དབུགས་ཅིག་ཚུར་རྔུབ་པའི་རིང་ག་ལ། དེའི་བར་དུ་ལ་དེ་ནི་ང་ཚོ་འཚོ་ཐུབ་པ་དེ་ཨ་ནི་ངོ་མཚར་ཆེན་པོ་ཅིག་རེད་ད། ཡང་ན་ང་རང་ཚོ་དགོང་དག་ལ་ཉལ་ནས་རེད་པ། དེ་ཉལ་ནས་སྔས་མགོ་སྒང་ལ་ཉལ་ནས་གཉིད་ཅིག་ཁུག་ནས་དེ་ནི་སང་ཉིན་ཞོགས་ཀས་ནམ་ཡར་ལངས་ནས་ཨ་ནི་ཅིག་མ་ཤི་བ་ཡར་ལངས་ཡག་ཡོད་པ་དེ་ངོ་མཚར་ཆེན་པོ་ཅིག་རེད། ཨ་ནི་འོ་བྱས་ཙང་ད་དེ་འདྲས་དེ་ང་ཚོ་འཆི་རྐྱེན་ངེས་མེད་ལ་བསམ་ནས། ག་རེ་ཟེར་བ་རེད། ད་འཆི་བ་མི་རྟག་པ་དེ་སྒོམ་དགོས་ཀྱི་རེད། ད་འཆི་བ་མི་རྟག་པ་སྒོམ་དགོས་པའི་རྒྱུ་མཚན་དེ་གཙོ་བོ་ག་རེ་རེད་ཟེར་ན། དེ་ནི་ང་ཚོ་ཚེ་འདི་ལ་ཞེན་པ་ལྡོག་ཡག་གི་གཉེན་པོ་དེ་ནི་གལ་ཆེ་ཤོས་དེ། ཐབས་མྱུར་ཤོས་འདྲ་བོ་དེ་ད་འཆི་བ་མི་རྟག་པ་སྒོམ་ཡག་དེ་ཡིན་གསུངས་པ། འཆི་བ་ལ་ངེས་པ་མེད་པར་འཆི་སྟེ་ཟེར། ད་འཆི་བ་ཟེར་མཁན་འདི་ལ་ཡང་ངེས་གཏན་གང་ཡང་ཡོད་མ་རེད་གསུངས་པ་རེད། ད་དེ་ཡིན་དུས་སྤྱིར་བཏང་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་ཆ་མཚོན་ནས་བཤད་པ་ཡིན་ན། དེ་ནི་ཅིག་ད་ལོ་ཆུང་ང་དེ་ཚོ་བལྟས་ཚེ་རིང་པོ་བསྡད་ཡག་དང་། དེ་ནི་ལོ་རྒན་འཁོགས་ཆགས་ནས་དེ་ནི་ཤི་འགྲོ་ཡག་ད་དེ་འདྲས་ཅིག་ང་རང་ཚོ་འཇིག་རྟེན་གྱི་ལྟ་ཚུལ་གྱི་ཐོག་ནས་དེ་འདྲས་ཅིག་ཡོད་རེད་པ། ད་རེད་དེ་ཡིན་ནའི་ད་འདི་ལ་ཡང་ཏན་ཏན་གང་ཡང་ཡོད་མ་རེད། ལ་ལ་རྒས་དང་ལ་ལ་གཞོན། ལ་ལ་དར་ལ་བབས་པའི་མི། ལ་ལ་བཙས་མ་ཐག་ཏུ་འཆི། ཁ་ཅིག་མངལ་དུ་འཆི་བའང་མཐོང་། དེ་དག་རིམ་གྱིས་འཆི་གྱུར་ན། གསོན་པོའི་སྟེང་ནས་སུ་ཞིག་འཆི། ཞེས་པ་དང་ཟེར། ད་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་པ། དེ་འདྲ་ཡིན་དུས་ད་མི་ཁ་ཤས་ནི་ད་རྒན་འཁོགས་ཆགས་ནས་ད་ཅིག་ལོ་50 60 70 80 ཟེར་བྱས་ནས་ད་ལོ་རྒན་འཁོགས་ཆགས་ནས་ཤི་མཁན་དེ་འདྲ་ཡོང་གི་རེད། ཨ་ནི་ཡང་ལ་ལ་དར་ལ་བབས་པ་ཟེར་དུས་ཙང་ནས་དེ་ནི་ཅིག་ལོ་30 40 དེ་འདྲའི་ནང་ལ་ཤི་བ་དེ་འདྲ་ཡོང་སྲིད་པ་ཡིན་པ་རེད། ཨ་ནི་ཁ་ཤས་ཡིན་ན་སྤུ་གུ་ཆུང་ཆུང་མ་ཨ་མའི་ཁོག་པ་ནས་སྐྱེས་པ་ཙམ་གྱིས་དེ་ནི་ཤི་བ་དེ་འདྲ་ཡོང་གི་རེད། ཨ་ནི་ཁ་ཤས་ནི་ཨ་མའི་ཁོག་པ་ནས་མར་མ་ཐོན་པ་བྱས་ནས་མངལ་གྱི་གནས་སྐབས་ལ་ཤི་བ་དེ་འདྲ་ཡོང་གི་རེད། བྱས་ཙང་ ད་དེ་འདྲའི་ཐམས་ཅད་གང་ལྟར་ང་རང་ཚོ་སྐྱེས་པའི་གཞུག་གུ་དེ་ཤི་བ་ཡིན་དུས་ཙང་ནས་དེ་ཐམས་ཅད་འཆི་བ་དེ་ད་ཁོ་རང་སྐྱེས་པའི་སྐྱེ་མཐའ་འཆི་བའི་ཆོས་ཅན་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་མ་འཆི་བ་བྱས་ནས་གསོན་པོར་བསྡད་ཡག་གི་གདེང་ཚོད་ཡོད་མཁན་གྱི་མི་ག་འདྲས་ཅིག་ཡོད་རེད་ཟེར་བ་དེ་འདི་འདྲ་གསུངས་འགྲོ་བ་ཞེས་པ་དང་། གཞན་ཡང་མདོ་སྡེ་མཛངས་བླུན་ལས། ད་མདོ་མཛངས་བླུན་གྱི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཡོང་གི་ཡོད་རེད་བ། སྐྱེས་པ་འཆི་གསུངས་ཡོད་རེད། སྤྱིར་གྱི་ང་རང་ཚོ་སྐྱེ་བ་དང་འཇིག་པ་ཟེར་མཁན་འདི། འཇིག་པ་དེ་ག་བ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན་སྐྱེ་བ་ལ་བརྟེན་ནས་ཡོང་གི་ཡོད་ཡིན་པ་རེད། གལ་ཏེ་མ་སྐྱེས་པ་ཡིན་ན་འཇིག་ཡག་གི་ཡོད་མ་རེད་བ། ཡིན་དུས་ཙང་ནས་ཁོ་སྐྱེས་པ་ཡིན་དུས་འཇིག་པ་ཟེར་མཁན་དེ་ཡོང་གི་རེད། སྐྱེས་པ་འཆི་ཟེར་ད་འདི་གས་ང་རང་ཚོ་རྟེན་འབྲེལ་གྱི་ཐོག་ནས་གསུང་གི་འདུག་བ། ཨ་ནི་ད་ག་ནང་བཞིན་འདུས་པ་འབྲལ་ཟེར་ད་ང་རང་ཚོ་དཔེར་ན་མི་མང་པོ་ཅིག་མཉམ་དུ་འདུས་པ་ཡིན་ན། མི་མང་པོ་ཅིག་འདུས་པ་དེ་ཡོད་པ་ཡིན་པ་ལ་བརྟེན་ནས་ཨ་ནི་ཡང་མཐར་ཁ་བྲལ་བ་དེ་ཡོང་གི་རེད་ཟེར། འདུས་པ་དེ་འདུས་པའི་ཐ་མ་འབྲལ་བ་ཡིན་གསུངས་རེད། བསགས་པ་འཛད་ཟེར་ད་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་མང་པོ་བསགས་ག་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ཁོ་བསགས་བཞག་པའི་དངོས་པོ་དེའི་མཐའ་མའི་ཁོའི་ཆོས་ཉིད་འབྲས་བུ་དེ་ག་རེ་རེད་ཟེར་ན་འཛད་འགྲོ་ཡ་དེ་རེད། ཁོ་བསགས་ཡ་ཡོད་པ་ཡིན་དུས་འཛད་ཡ་ཡོད་རེད། དེ་ཡིན་དུས་ཁོ་གཉིས་ད་རྟེན་འབྲེལ་ལྟོས་ནས་བཏགས་པའི་རྟེན་འབྲེལ་རེད་བ། བསླངས་པ་འགྱེལ། ད་བསླངས་པ་འགྱེལ་ཟེར་དུས་ཙང་ནས་དེ་ནི་དཔེར་ན་ང་རང་ཚོ་ཁང་པ་ལ་སོགས་པ་ད་ཅིག་འདི་འདྲའི་དགོན་པ་ཆེན་པོ་ཡིན་ནའི་རེད། ཁང་པ་ཆེན་པོ་ཡིན་ནའི་རེད། ཁང་པ་ཡར་མཐོ་པོ་མཐོ་པོ་མཐོ་པོ་བསླངས་བཞག་པ་དེ་གས་དེ་མཐར་འགྱེལ་འགྲོ་གི་རེད། ག་རེ་རེད་ཟེར་ན། ཁོ་འགྱེལ་ཡག་གི་རྒྱུ་དེ་བསླངས་པ་དེས་བྱས་པ་རེད། བྱས་ཙང་བསླངས་པ་ཡིན་དུས་ཙང་ནས་འགྱེལ་འགྲོ་གི་རེད། ཞེས་རང་བཞིན་གྱི་གཏན་ཚིགས་བཞི་གསུངས་ཟེར། ད་འདི་ནི་རང་བཞིན་གྱི་གཏན་ཚིགས་ཡིན་པ་ཅིག་གིས་དེ་འདྲ་གསུངས་ཡོད་རེད་གསུངས་རེད། འཆི་བའི་ཚེ་ན་ལོངས་སྤྱོད་གཉེན་འདུན། ད་རྒྱུ་ནོར་གྱི་ལོངས་སྤྱོད། གཉེན་འདུན་ཟེར་ན་ད་རང་གི་ཅིག་དགའ་པོ་ཉེ་པོ་གཉེན་འདུན་གྲོགས་མཛའ་བཤེས། ཨེ་ནི་ད་ག་ནང་བཞིན་གྱི་དཔལ་དང་འབྱོར་བ། ཨེ་ནི་ལང་ཚོ། དགྲ་ལ་སོགས་པ་ཐམས་ཅད་འཇོག། ད་དངོས་གནས་དེ་ཡིན་པ། རྒྱལ་པོ་ལ་གདམས་པའི་མདོ་ལས་གསུངས་ཡོད་རེད་པ། ད་དུས་ཀྱིས་མནར་ཏེ་རྒྱལ་པོར་འགྲོ་འགྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེས་བུ་དེ་ནི་གང་དང་གང་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར། ང་རང་ཚོ་བློ་འདས་རྣམ་བཞིའི་སྐབས་ལ་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་རང་ཉིད་འཆི་བའི་གནས་སྐབས་དེ་ལ་ལོངས་སྤྱོད་མང་པོ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་འཆི་བའི་ཚེ་ན་ཁྱེར་ཡག་གི་ཡོད་མ་རེད། ད་ག་ནང་བཞིན་གྱི་གཉེན་འདུན་མཛའ་བཤེས་ལ་སོགས་པ་མང་པོ་ག་ཚད་ཡོད་པ་ཡིན་ནའི་དེ་ནང་ནས་མི་གཅིག་གིས་ཁྲིད་ཡག་གི་ཡོད་མ་རེད། དེ་ནང་བཞིན་རང་ལ་འབྱོར་བ་ཕུན་སུམ་ཚོགས་པ་དང་ལང་ཚོ་ཕུན་སུམ་ཚོགས་པ་ཨ་ནི་བས་དེ་འདྲས་ཡོད་པ་ཡིན་ནའི་ད་དེ་གས་ཐམས་ཅད་བཞག་ཡག་དང་ད་དེ་གས་ང་རང་ཚོ་མཐུན་ཕྱོགས་ཀྱི་ཐོག་ནས་དེ་གས་དེ་ཁ་བྲལ་ནས་འགྲོ་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་དགྲ་ལ་སོགས་པ་ཐམས་ཅད་ཀྱང་འཇོག་དགོས་ཀྱི་རེད། ད་དཔེར་ན་རང་ལ་མ་དགའ་བའི་དགྲ་བོ་དེ་ཚོ་ཡིན་ནའི་ཨ་ནི་བས་དུས་རྒྱུན་དུ་འགྲོགས་ཐུབ་ཡག་གི་ཡོད་མ་རེད། ཁོ་མཐར་ནམ་ཞིག་འཆི་བའི་ཚེ་ན་འཇོག་ནས་འགྲོ་ཡག་རེད་པ། ཨ་ནི་ཐ་ན་རང་གི་ལུས་ན་མི་བཟོད། ཚ་མི་བཟོད། གྲང་མི་བཟོད། བཀྲེས་མི་བཟོད་པ་འདི་ཡང་འཇོག་ཟེར། ད་ང་རང་ཚོ་ཟག་བཅས་སྡུག་བསྔལ་གྱི་ཕུང་པོ་ལུས་འདི་ལ་ཡང་དཔེ་གཅེས་འཛིན་ཆེན་པོ་ཡོད་རེད་པ། དེ་ནི་དཔེ་ཅིག་གཟུགས་པོ་བདེ་ཐང་ཡོང་ཡག་གི་ཆེད་དུ་དཔེར་ན་ཅིག་སྟོབས་སྐྱེད་ཀྱི་སྨན་ཟ་ཡག་ལ་སོགས་པ་དང་། ཨེ་ནི་ད་ག་ནང་བཞིན་གྱི་ཅིག་ལུས་འདི་ཅིག་ཏོག་ཙམ་ན་ནས་ལམ་སང་སྨན་བཅོས་འདྲ་པོ་བྱེད་ཡག། ཨེ་ནི་ཅིག་དངོས་གནས་ཏོག་ཙམ་འཁྱག་ནས་དུག་ལོག་འདྲ་པོ་ཅིག་ཚུར་གོན་དགོས་ཡག། ད་དེ་འདྲས་ཀྱི་དཔེ་ཞེ་དྲག་གི་གཅེས་པོ་བྱེད་སའི་ཡུལ་ཨེ་ནི་ལུས་པོ་འདི་ཡང་ཨེ་ནི་བཞག་ཡག་གི་དེ་རེད་མ་གཏོགས་འདི་འཁྱེར་ཡག་གི་ཡོད་མ་རེད། ད་ནང་མ་གཅིག་ཀྱང་མེད་པས་གླགས་མེད་པ་ཡིན་ཡང་། རོ་དེའི་བྱུར་དེ་ནོར་ནས་སྒོར་མ་ཕྱིན་ནས་འབྱུང་། སྒོར་མ་ཕྱིན་ནས་འབྱུང་། ད་དེ་ཟེར་དགོས་ཟེར། ད་དཔེར་ན་ང་རང་ཚོ་ཤི་ཚར་བའི་རྗེས་ལ་རོ་དེ་ད་ཕྱི་ལ་མར་བསྐྱལ། དེ་ནི་མེ་སྲེག་བཏང་གི་ཡིན་ན་མེ་སྲེག་བཏང་གི་རེད་བ། དེ་ནི་མེད་ན་ད་གང་ལྟར་ཨེ་ནི་ས་ལ་སྦས་ཡ་ཡིན་ན་ས་ལ་སྦས་ཡ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་དེ་སྦྱང་ཡ་རེད་བ། དེ་ཚེ་ལྟར་དུ་ལུས་པ་འདི་ཡིན་བྱ་བ་སུ་ཡང་མ་མཐོང་བས་ཟེར། ད་ལྟ་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་མི་འདི་མ་ཤི་བར་ཚེ་ཐར་བསྡད་པ་རེད་ད་ཟེར་བྱས་ནས་ད་ལྟ་མི་གཅིག་གིས་བསྟན་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་སུ་ཡང་མ་མཐོང་བས་འཆི་བ་དང་མི་རྟག་པ་ཡིན་པ་གོ་བར་བྱའོ། ཚེ་འདི་དར་ཅིག་ལ་སྐྱིད་པར་འདུག་ཀྱང་ཚེ་འདི་མི་རྟག་རི་གཟར་གྱི་ཆུ་དང་འདྲ་སྟེ། འདུས་པ་ཆེན་པོ་རྟོགས་ལས། གྲོགས་དག་ཚེ་འདི་མྱུར་དུ་འགྲོ་བ་སྟེ། རི་གཟར་ཆུ་དྲག་མགྱོགས་འདྲ་ན། བྱིས་པའི་སྐྱེས་བུ་མ་ཐོབ་ནི། མི་མཁས་འདོད་པའི་དྲེགས་པས་མྱོས། ཞེས་པ་དང་། འདུས་བྱས་གཡོ་བའི་རང་བཞིན་གང་ལ་ཡང་རྟག་པ་མེད། ཆོས་ཀུན་རྣམ་པར་འཇིག་པར་འགྱུར་བ་བློ་དང་ལྡན་པས་ཤེས། ཞེས་གསུངས། ད་དེ་འདྲ་ཡིན་དུས། ང་རང་ཚོ་ཚེ་འདི་ད་ག་འདྲ་ཅིག་ཡོད་རེད་ཟེར་ན། རི་གཟར་གྱི་འབབ་ཆུ་ལྟ་བུ་ཅིག་ད་ཉིན་ལྟར་རེ་བཞིན་ད་དེ་འདྲའི་ཅིག་རྫོགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ཚེ་འདི་མི་རྟག་པ་ཡིན་པ། མྱུར་དུ་འཇིག་འགྲོ་བའི་རང་བཞིན་ཅན་ཅིག་ཡིན་པ། ད་དེ་འདྲས་ཅིག་ང་ཚོ་སྒོམ་དགོས་ཀྱི་རེད། ང་རང་ཚོ་ལུས་ཀྱི་ལང་ཚོ་འདི་ཡང་མི་རྟག་པ་རེད་དེ། དེ་ད་ལྟ་ལོ་གཞོན་གཞོན་ཡིན་བསམ་ནས་དེ་ནི་གང་ལ་གང་འཚམ་ཅིག་ནི་རྒན་འཁོགས་འདྲ་པོ་ཆགས་འགྲོ་དུས་རྒན་པོར་འགྲོ་བ་ལ་ཚེགས་མེད་པ་ཟེར་དུས་ད་དེ་ལས་སླ་པོ་ཞེ་པོ་ཅིག་རེད་གསུངས་པ་རེད། དེ་ལ་ཞེ་དྲག་གི་རྒྱུན་རིང་པོ་སྒུག་དགོས་ཡ་ཡོད་མ་རེད། མགྱོགས་པོ་མགྱོགས་པོ་རྒན་འཁོགས་ཆགས་ཀྱི་རེད་ད་གསུངས། མེ་ཏོག་སད་ཀྱིས་ཁྱེར་བ་བཞིན་དུ་འགྲོ་སྟེ། ད་མེ་ཏོག་ལ་ཡང་སད་ཟེར་མཁན་དེ་གནམ་གཤིས་གྲང་མོ་བཏང་པའི་སྐབས་ལ་དེ་ནི་མེ་ཏོག་ལ་སད་བརྒྱབ་ནས་མེ་ཏོག་ཡལ་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་ནང་བཞིན་ཆགས་ཀྱི་རེད། ལུང་ལས། ལང་ཚོ་མི་རྟག་གཟུགས་ཀྱང་རྟག་མ་ཡིན། ནད་མེད་མི་རྟག་འབྱོར་པ་རྟག་མ་ཡིན་ཞེས་གསུངས། འབྱོར་པ་མི་རྟག་སྟེ། ཕྱུག་པོ་ཡོངས་གྲོངས་ལ་ལྟོགས་པར་སོང་བ་དཔག་ཏུ་མེད། ཁེ་དང་ཚོང་གི་ནོར་གྱི་ཕུང་པོར་ཡོད་ཀྱང་། དགྲས་ཁྱེར་ནས་སྤྲང་ལག་སྟོང་དུ་བཏང་བ་ལ་ཡང་བསམ་གྱིས་མི་ཁྱབ་སྟེ། སློབ་དཔོན་ཞི་བ་ལྷས་རྙེད་པ་མང་པོ་ཐོབ་གྱུར་ཅིང་། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆུན་པོས་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལག་པ་སྟོང་པར་འགྲོ། ཞེས་གསུངས། གཞན་ཡང་། ཧ་ཅང་སྲོག་ལ་དགའ་བ་ཡང་། འབྱོར་པ་གཞན་གྱི་དབང་དུ་འགྱུར། སྦྲང་མས་འབད་དེ་བསགས་པ་ཡང་། སྦྲང་རྩི་གཞན་དག་སྤྱོད་པར་སྣང་། ཞེས་གསུངས། ད་འདི་ལང་ཚོ་མི་རྟག་པ་ཡིན་པའི་ཚུལ་ཅིག་གསུངས་འདུག་ལང་ཚོ་ཟེར་ན་ད་ང་རང་ཚོ་ཅིག་ལོ་ཆུང་ཆུང་སྒང་གི་ད་ཅིག་གཟུགས་པོ་སྟོབས་དང་ག་རེ་ཡིན་ནའི་ཅིག་ད་ཕུན་སུམ་ཚོགས་པ་མཛེས་ཤིང་ཡིད་དུ་འོང་བ་ལ་སོགས་པ་དེ་འདྲས་ཡོད་པ་ཡིན་ན་དེ་ཡང་མི་རྟག་པ་རེད། ན་ཚ་མེད་པ་ད་ཅིག་གཟུགས་པོ་བདེ་ཐང་འདྲ་པོ་ཅིག་ཡོད་པ་ཡིན་ནའི་དེ་ཡང་མི་རྟག་པ་རེད། ད་ལྟ་བདེ་པོ་ཡིན་བསམ་ནས་ཏོག་ཙམ་སོང་ནས་ཡིན་ན་ཡང་ནད་པ་ཆགས་ཡག་གི་དེ་འདྲས་ཀྱི་རང་བཞིན་ཡོང་གི་རེད། འབྱོར་པ་རྟག་པ་མ་ཡིན་ཞེས་གསུངས། ད་ད་ག་ནང་བཞིན་གྱི་ང་རང་ཚོ་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་ཡང་མི་རྟག་པ་རེད། ཨེ་ནས་མི་ཁ་ཤས་པས་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡང་ཆགས་ནས་ཕྱུག་པོ་ཡོངས་གྲོངས་ལ་དེ་ནི་པའི་ལྟོགས་པ་པའི་སྤྲང་པོ་ཆགས་ནས་གང་ཡང་མེད་པ་དེ་འདྲས་ཆགས་འགྲོ་མཁན་དེ་འདྲས་ཡོང་སྲིད་ཀྱི་རེད། ད་དེ་ལྟ་དཔེར་ན་དེ་རིང་ཁ་སང་ད་ང་རང་ཚོ་ཚོང་ལས་ཀྱི་སྤྱི་ཚོགས་འདྲ་པོ་ཅིག་རེད། དེ་འདྲས་ཡིན་དུས་ཚོང་རྒྱག་མཁན་མང་པོ་ཅིག་ལམ་འགྲོ་མ་རྒྱུག་པ་བྱས་ནས་ཚོང་གི་རྐུབ་ཐེབས་ནས་དེ་ནས་པས་ད་ཅིག་དང་པོ་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་ནའི་ཨ་ནི་གང་ཡང་མེད་པ་ཆགས་འགྲོ་བ་དེ་འདྲས་ད་དེ་རིང་ཁ་སང་པས་དེ་འདྲས་མང་པོ་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲས་ཡོད་རེད་གསུངས་རེད། ཨ་ནི་ད་ག་ནང་བཞིན་རྒྱུ་ནོར་ལ་སོགས་པ་ཡོད་པ་ཡིན་ན་ཡང་དེ་ཚོ་དགྲ་ཡིས་ཁྱེར། དགྲས་འཕྲོག་བཅོམ་བྱས་པ་ལ་སོགས་པ་དེ་འདྲས་ལ་བརྟེན་ནས་དེ་ནི་སྤྲང་པོ་ལག་སྟོང་བཏང་བ་དེ་འདྲས་ཡོང་གི་རེད་གསུངས་འདུག་བ། ད་དེ་རྒྱལ་སྲས་ཞི་བ་ལྷའི་ལུང་གི་དོན་དག་འདྲ་པོ་དེ་འོ་ད་དེ་རེད་འདུག་ད་ད་ག་ནང་བཞིན་གྱི་འབྱོར་བ་ལོངས་སྤྱོད་ལ་སོགས་པ་དེ་འདྲས་ཅིག་བསགས་བསགས་པ་དེ་འབད་པ་ཡིན་ན་ཡང་ཨ་ནི་མཐར་རང་ཉིད་འཆི་བའི་ཚེ་ན་རང་ལ་བེད་སྤྱོད་བཏང་ཡག་གི་དབང་ཆ་ཡོད་མ་རེད། ད་དེ་དཔེ་འདྲ་པོ་ཅིག་ཆ་མཚོན་ནས་བཤད་པ་ཡིན་ན། སྦྲང་མ་དེ་ཚོས་ཨ་ནི་སྦྲང་རྩི། མེ་ཏོག་གི་བཅུད་དེ་ཚོ་འཇིབ་ནས་སྦྲང་རྩི་མང་པོ་ཅིག་བསགས་ཀྱི་ཡོད་རེད་དེ། མཐར་ཨ་ནི་སྦྲང་རྩི་དེ་སྦྲང་མ་ཁོ་རང་གིས་བེད་སྤྱོད་བཏང་ཡག་མེད་པ་ཡིན་པ་རེད། དེ་ཡིན་དུས་མི་གཞན་གྱིས་དེ་སྦྲང་མ་དེ་ལོངས་སྤྱད་འགྲོ་གི་རེད་བ། འོ་དེ་ནང་བཞིན་ང་རང་ཚོ་རྒྱུ་ནོར་མང་པོ་ཅིག་བསགས་ཁ་བྱས་པ་ཡིན་ན་ཡང་ཨ་ནི་དེ་ཡང་མི་རྟག་པའི་རང་བཞིན་རེད། འོ་ད་དེ་འདྲས་ཅིག་གསུངས་པ་འདྲ། མཛའ་བཤེས་ཀྱང་མི་རྟག་སྟེ་གསུངས་རེད། ད་ང་རང་ཚོ་ནམ་རྒྱུན་ཅིག་དགའ་བོ་ཉེ་བོ་གྲོགས་པའི་རང་དེ་ཅིག་ཁ་བྲལ་མ་ཐུབ་པ་ལྟ་བུ་ད་དེ་འདྲས་པའི་ཧ་ཅང་གི་མཛའ་བོ་ཡོད་པ་དེ་འདྲས་ཡིན་ན་ཡང་དེ་ཡང་དེ་ནི་མཐར་ནམ་ཞིག་ཁ་བྲལ་ནས་འགྲོ་བ་རེད། དེ་ད་རྒྱལ་སྲས་ཞི་བ་ལྷས་ག་རེ་གསུངས་ཡོད་རེད་ཟེར་ན། ལྷན་ཅིག་སྐྱེས་པའི་ཤ་རུས་ཀྱང་། བྲལ་ཏེ་སོ་སོར་འགྲོ་གྱུར་ན། མཛའ་བ་གཞན་དག་སྨོས་ཀྱང་། མཛའ་བ་གཞན་དག་སྨོས་ཀྱང་ཅི་དགོས། མི་མཛའ་རྣམས་ཀྱང་སྨོས་ཅི་དགོས་ཞེས། ད་འདི་གསུངས། ད་འདི་ཡིན་དུས་ང་རང་ཚོ་རང་གི་ལུས་པོ་འདི་ལ་དེ་ནས་ལྷན་ཅིག་ཏུ་སྐྱེས་མཉམ་དུ་ཕ་མའི་ཁོག་པ་ནས་སྐྱེས་ཡོང་བའི་ཤ་དང་རུས་པ་དེ་གས་དེ་ཡང་ཁ་ཁ་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཤ་རུས་ཐ་དད་ཡིན་པའི་མཛའ་བ་གཞན་དག་དེ་གས་དེ་རང་ལ་དགའ་བའི་མཛའ་བ་གཞན་དག་དེ་གས་དེ་ཨ་ནི་མེད་པ་ཆགས་ཡ་དང་ཁ་བྲལ་འགྲོ་ཡ་ཡིན་པ་དེ་གཏན་འཁེལ་རེད། ཨ་ནི་མི་མཛའ་བ་དེ་གས་དེ་ཅིག་རང་ལ་མ་དགའ་མཁན་དེ་ཚོ་ཡིན་ནའི་དེ་དང་ཨ་ནི་ཅིག་ཁ་བྲལ་འགྲོ་ཡ་ཡིན་པ་དེ་ད་ཁོ་རང་ཆོས་ཉིད་ཅིག་རེད། དེ་འདྲ་ཡིན་དུས་དེ་གསུངས་པ་ཡིན་པ་འདྲ། ཆོས་རྗེའི་ཞལ་ནས་ཟེར་ད་འདི་འཇིག་རྟེན་མགོན་པོས་གསུངས་ཡིན་པ་འདྲ། བྱིས་པ་འཇའ་ཚོན་ལྟ་བ་བཞིན། མཛའ་བཤེས་འགྲོགས་པ་དེ་དང་འདྲ། ཞེས་གསུངས། དེས་ན་གང་གིས་ཀྱང་སྟོངས་པར་མི་འགྱུར་ཏེ། སློབ་དཔོན་ཞི་བ་ལྷའི་ཞལ་ནས། བདག་ཉིད་མལ་ན་འདུག་བཞིན་དུ། གཉེན་བཤེས་མང་པོས་མཐའ་བསྐོར་ཡང་། སྲོག་གཅོད་པ་ཡི་ཚོར་བ་ནི། བདག་ཉིད་གཅིག་པུས་མྱོང་བར་འགྱུར། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ཞེས་གསུངས། ད་འདི། སྤྱི་བཏང་གི་མཛའ་བཤེས་དེ་གའི་དེ་ཨེ་ནི་སྤུ་གུ་ཆུང་ཆུང་དེ་འདྲས་ཀྱི་དེ་ཇ་ཚོང་ལ་བལྟ་ན་ཨེ་ནི་ཇ་ཚོང་ཁོ་ལ་ཡ་ཅིག་སྤུ་གུས་ཕ་གིར་ཇ་ཚོང་ཞིག་འདུག་བསམ་ནས་དེ་ལ་དེད་འགྲོ་ག་བྱས་པ་ཡིན་ནའི་ཁོ་ཇ་ཚོང་ཁོ་ཡལ་འགྲོ་ཡ་རེད་བ། དེ་ནང་བཞིན་ཅིག་རེད། ཨེ་ནི་མཛའ་བཤེས་ལ་ཆགས་པ་ཡིན་ནའི་གི་སྙིང་པོ་ག་ཡོད་མ་རེད། དེ་ནི་བྱིས་པ་ཇ་ཚོང་གི་རྗེས་སུ་སྙེག་པ་ལྟ་བུ་ཅིག་རེད། ད་དེའི་སྐབས་དེ། གང་གིས་ཀྱང་སྟོངས་པར་མི་འགྱུར་ཏེ་ཟེར། འདིའི་སྟོངས་ཟེར་ཡ་དེ་གཙོ་བོ་དེ། དེའི་སྐབས་དེ་གང་གིས་ཀྱང་ད་རོགས་བྱེད་ཐུབ་ཡ་ཡོད་མ་རེད་གསུངས་ཡ་རེད། རོགས་སྟོངས་པར་མི་འགྱུར་ཟེར་ཡ་དེ་རོགས་རམ་བྱེད་ཐུབ་ཡ་གི་ཡོད་མ་རེད། རོགས་རམ་བྱེད་མ་ཐུབ་པ་ག་རེ་ཟེར་ན། བདག་ཉིད་མལ་ན་འདུག་བཞིན་དུ། གཉེན་བཤེས་མང་པོས་མཐའ་བསྐོར་ཀྱང་། སྲོག་གཅོད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར་གསུངས་དུས་ད། ཨ་ནི་རང་ཉིད་འཆི་བའི་ཚེ་ན་ད། འཆི་ལ་ཉེ་བའི་ཚེ་ན་མལ་གྱི་མཐའ་མ་ན་ཉལ་གསུངས་ཡོད་རེད་ད། ཉལ་སའི་མཐའ་མ་འདྲ་པོ་དེ་རེད་བ། མལ་གྱི་མཐའ་མ་ནི་ཉལ། གཏམ་གྱི་མཐའ་མ་ནི་སྨྲ། ཟས་ཀྱི་མཐའ་མ་ནི་ཟས། ད་དེ་འདྲའི་གཅིག་གི་སྐབས་ལ་སླེབས་བསྡད་པའི་སྐབས་ལ། ཨ་ནི་གཡས་གཡོན་ལ་རང་གི་ཅིག་ཕ་མ་སྤུན་ཀྱག་ཡིན་ནའི་རེད། བུ་བུ་མོ་ཡིན་ནའི་རེད། ད་མང་པོ་ཅིག་གི་མཐའ་ནས་བསྐོར་བྱས། ཨ་ནི་ཅིག་མྱ་ངན་མང་པོ་ཅིག་བྱེད་ཀྱི་རེད། ད་སྡུག་བསྔལ་མིག་ཆུ་གཏོང་ཡག་ལ་སོགས་པ་དེ་འདྲའི་གི་ཅིག་སྡུག་བསྔལ་མང་པོ་བྱེད་ཀྱི་རེད་དེ། ཡིན་ན་ཡང་རང་ཉིད་སྲོག་ཆད་ཡག་གི་ད་སྲོག་གི་དབང་པོ་འགག་པའི་སྡུག་བསྔལ་གྱི་ཚོར་བ་དེ་སོ་སོ་རང་གཅིག་པུས་མྱོང་དགོས་རེད་མ་གཏོགས་ཅིག་གི་གཉེན་བཤེས་དེ་གས་ལ་ཡ་ཅིག་བགོ་བཤའ་རྒྱག་ཡག་ཡོད་མ་རེད་ལ། དེ་གས་ཀྱི་ཨ་ནི་རང་ལ་ཕན་ཐོགས་ཡག་གི་གང་ཡང་བྱེད་ཐུབ་ཡག་གི་ཡོད་མ་རེད། ད་དེ་ཚེ་བསོད་ནམས་སྐྱབས་གཅིག་ན། དེ་ཡང་བདག་གིས་མ་བསྟེན་ཏོ་ཟེར། ད་དེའི་ཚེ་ན་ག་རེ་སྐྱབས་ཀྱི་རེད་ཟེར་ན། དེ་ནི་ང་རང་ཚོ་རང་གི་ད་ལྟ་ཨ་ནི་གསོན་པོར་གནས་པའི་སྐབས་ལ། དཀར་པོ་དགེ་བའི་ལས་བསྒྲུབས། ནག་པོ་སྡིག་པ་མི་དགེ་བའི་ལས་དེ་གས་ཕར་སྤངས། ཨ་ནི་དགེ་སྒྲུབ་སྡིག་སྤོང་ཡག་པོ་ཅིག་བྱས་ནས་ཆོས་ཡང་དག་པ་ཅིག་བསྒྲུབས་ནས་བསོད་ནམས་བསགས་ཡོད་པ་ཡིན་ན། དེའི་དམ་པའི་ཆོས་དེས་ཨ་ནི་ང་ཚོ་སྐྱབས་ཐུབ་ཀྱི་རེད་དེ། ཡིན་ན་ཡང་ད་ང་ནི་འཆི་བ་མི་རྟག་པ་བློ་ལ་མ་ཤར་བ། ཨ་ནི་དེ་འདྲའི་ཅིག་ཡེངས་པ་ལམ་ལ་མི་ཚེ་རྫོགས་ནས་ཕྱིན་པ་རེད། ཨ་ནི་ད་དེ་ཡང་ངས་དེ་མ་བསྟེན་པ་དེ་ད་འགྱོད་པ་རེད། ད་དེའི་སྐབས་དེ་རང་སེམས་གཏིང་ལ་ད་དངོས་གནས་ང་ཅིག་སོ་སོ་ནམ་རྒྱུན་ཆོས་སྒྲུབ་ཡག་གི་གོ་སྐབས་ཡོད་པའི་གནས་སྐབས་དེ་ངས་ཆོས་སྐད་སྒྲུབ་མི་འདུག་དགེ་བ་ཡང་བསགས་མི་འདུག་བསམ་ནས་སེམས་ལ་འགྱོད་པ་ཞིག་སྐྱེ་ཡ་མ་གཏོགས་གཞན་དག་སྐྱེ་ཡོད་མ་རེད་གསུངས་འདུག་དེའི་དུས་སུ་ལས་གང་བསགས་པ་དེའི་རྗེས་སུ་འབྲངས་པ་མ་གཏོགས་གཞན་གང་ཡང་རྗེས་སུ་མི་འབྲང་སྟེ། སློབ་དཔོན་འཕགས་པའི་ཞལ་སྔ་ནས། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་ཇི་མི་འབྲང་། རྒྱལ་པོ་དག་ནི་གང་དང་གང་འགྲོ་ཡང་། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། ཞེས་གསུངས། ད་འདི་ནམ་རྒྱུན་ཁ་ཅིག་ནས་ཡིན་ན་འདིའི་ལུང་འདི་རྒྱལ་པོ་ལ་གདམས་པའི་མདོ་ཟེར་ཡ་ཅིག་གི་ནང་ནས་གསུངས་པ་ཅིག་གསུང་གི་འདུག་ད་འདི་སློབ་དཔོན་འཕགས་པའི་ཞལ་ནས་གསུངས་པ་རེད་གསུངས་འདུག་ད་ཡིན་ན་ཡང་ད་ང་རང་ཚོ་དུས་ཀྱིས་གཏུགས་ནས་ད་རྒྱལ་པོ་ལྟ་བུ་ཅིག་ཡིན་ནའི་ཡུལ་གྱི་རྒྱལ་པོ་ལྟ་བུ་ཅིག་ཡིན་ནའི་རང་ཉིད་འཇིག་རྟེན་ཕྱི་མའི་ལྔ་ལམ་དེ་ལ་ཕར་འགྲོ་བའི་གནས་སྐབས་དེ་ལ་དེ་ནི་ཁྱེད་རང་ལ་སྤྱིར་གྱི་རྒྱལ་པོ་ཟེར་མཁན་དེ་ལ་ད་ལོངས་སྤྱོད་ཆེན་པོ་ཡོད་རེད་བ། ཡིན་དུས་དེ་ནི་ལོངས་སྤྱོད་ཀྱི་རྗེས་སུ་འབྲང་གི་མ་རེད། རང་གི་ཅིག་ཨ་ནི་རྒྱལ་པོའི་ད་ཅིག་སྲས་སྲས་མོ་ལ་སོགས་པ་ད་ག་ནང་བཞིན་གྱི་རྒྱལ་པོ་བློན་པོ་ལ་སོགས་པ་གྲོགས་མཛའ་བཤེས་ལ་སོགས་པ་དེ་འདྲའི་སུ་ཡང་དེ་ནི་ཁྱེད་རང་གི་རྗེས་སུ་འབྲང་མཁན་གང་ཡོད་མ་རེད། ད་ཡིན་ན་ཡང་ཁྱེད་རང་ག་པར་འགྲོ་གི་ཡོད་ན་ཡང་ང་རང་ཚོ་མིའི་ལུས་ཀྱི་གཟུགས་ཀྱི་གྲིབ་མ་ནང་བཞིན་དེ་ཨ་ནི་ཡོང་མཁན་གཅིག་ཡོད་རེད། དེ་ག་རེ་ཟེར་ན་རང་གི་ཚེ་འདི་ལ་བསགས་པའི་ལས་དགེ་བའི་ལས་དཀར་པོ་ཡིན་ནའི་འདྲ། སྡིག་པ་མི་དགེ་བའི་ལས་ནག་པོ་ཡིན་ནའི་འདྲ། ད་ལས་དེ་ཨ་ནི་རང་གི་གྲིབ་མ་བཞིན་དུ་རྗེས་སུ་འབྲང་གི་རེད། ཞེས་གསུངས་པ་དང་། བསོད་ནམས་བསགས་ན་ལོངས་སྤྱོད་དུ་འོང་སྟེ། ལོངས་སྤྱོད་དུ་འོང་སྟེ་གསུངས་རེད། ད་བསོད་ནམས་ཅིག་བསགས་པ་ཡིན་ན་ད་ཅིག་དེའི་བསོད་ནམས་ཀྱི་འབྲས་བུ་དེ་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཡ་ཡོང་གི་རེད་གསུང་གི་ཡོད་པ་འདྲ། སློབ་དཔོན་ཞི་བ་ལྷའི་ཞལ་ནས། བདོག་པ་ཐམས་ཅད་བསྟུན་ཏེ་བཏང་། བདག་ནི་བདོག་པ་ཀུན་བོར་ནས། གཅིག་པུར་ག་ཤེད་འགྲོ་དགོས་ན། དགེ་བའི་ཕྱོགས་སུ་བཏང་བ་རྣམས། ཉིད་ཀྱི་མདུན་དུ་འདོང་པ་ཉིད། ཅེས་པ་དང་། ད་བདོག་པ་ཟེར་མཁན་དེ་བརྡ་རྙིང་པའི་སྐད་རེད་པ་ཟེར་བ་དེ་ད་སྤྱིར་བཏང་གི་དངོས་པོ་ལ་གོ་གི་ཡོད་རེད། ད་རྒྱུ་ནོར་ལོངས་སྤྱོད་ཀྱི་དངོས་པོ་ག་རེ་ཡིན་ནའི། ད་དངོས་པོ་ཐམས་ཅད་ཨེ་ནི་རང་གི་གསོན་པོར་གནས་པའི་སྐབས་ལ་དུས་ཚོད་དང་བསྟུན་ནས་དེ་ནི་དཔེ་དགེ་བ་སྒྲུབ་དགོས་རེད། ཡར་དཀོན་མཆོག་ལ་མཆོད་པ་ཕུལ་ནའི་འདྲ། མར་ངན་སློང་ལ་སྦྱིན་པ་བཏང་ནའི་འདྲ། ཨེ་ནི་དེ་འདྲས་བྱས་ནས་བཏང་དགོས་ཀྱི་རེད། ད་བདོག་པ་དེ་གས་ཀུན་བོར་ནས་གསུངས་དུས་ད་དངོས་པོ་དེ་གས་ཐམས་ཅད་བོར་ནས་རང་གཅིག་པུ་འགྲོ་བའི་ཅིག་ག་ཤེད་ཅིག་ལ་ད་འཇིག་རྟེན་ཕྱི་མའི་ཕ་རོལ་ཏུ་འགྲོ་བའི་ཚེ་ན་ཨེ་ནི་རང་གི་རྣམ་དཀར་དགེ་བའི་ཕྱོགས་སུ་བཏང་ནས་ཨེ་ནི་དངོས་པོ་དེ་གས་དེ་ཨེ་ནི་ཁྱེད་རང་གི་མདུན་དུ་ཨེ་ནི་ཡར་སླེབས་ཡོང་པ་ནང་བཞིན་ཅིག་ཆགས་ཀྱི་རེད་གསུངས་ནས་དེ་ཡིན་པ་འདྲ། ཅེས་པ་དང་། བསོད་ནམས་ཀྱི་རྟོགས་པ་བརྗོད་པའི་མདོ་ལས། བསོད་ནམས་བསགས་པས་བདེ་བ་ཐོབ། དེ་ཕྱིར་མི་ཡིས་བསོད་ནམས་བསགས། དེ་ཡང་ཡང་དུ་ཡང་དུ་བསགས། དེ་ཉིད་ལ་ཡང་བསྟུན་ཏེ་བྱ། ད་དེ་ཚོ་དོན་དག་གཅིག་པ་འདྲ་བོ་རེད་འདུག་ད་གང་ལྟར་ཨེ་ནི་རང་ལ་རང་དབང་ཡོད་པའི་གནས་སྐབས་དེ་ལ་ཨེ་ནི་བསོད་ནམས་བསགས་ཡ་དེ་གལ་ཆེན་པོ་རེད་གསུང་ཡ་ཅིག་རེད་འདུག་བ། དེ་ཡིན་པ་རེད། ད་ཞེས་གསུངས། དེ་ལྟར་ཆོས་ཆོས་སུ་འགྲོ་བ་ལ་འཆི་བ་དང་མི་རྟག་པ་བསྒོམས་པས་ཚེ་འདི་ལ་བློ་ལོག་པ་ཞིག་དགོས། ཚེ་འདི་ལ་བློ་ལོག་པ་འདི་ལ་སྐྱེས་བུ་ཆུང་ངུའི་ལམ་རིམ་ཞེས་མིང་དུ་བཏགས་སོ། དེ་རྣམས་གར་ཕྱིན་ན་མལ་གྱི་མཐའ་མ་ན་ཉལ། ཟས་ཀྱི་མཐའ་མ་ཆུ་གྲོགས་ཅིག་འཐུང་། ཉེ་དུ་དང་གཉེན་འབྲེལ་རྣམས་ཀྱི་མཐའ་བསྐོར། དབུགས་རིང་དབུགས་ཐུང་བྱེད་པའི་སྐབས་སུ་སྐྱབས་དང་མགོན་ཆོས་མ་གཏོགས་མེད་པས། དེ་ཁོ་ན་བཞིན་དུ་ཐུགས་ལ་བཞག་པར་ཞུ་གསུངས་འདུག་འོ་ད་རང་ཉིད་འཆི་བའི་ཚེ་ན་ད་དངོས་གནས་སྐྱབས་དང་མགོན་སུས་སྐྱེལ་དགོས་རེད་ཟེར་ན། ད་དམ་པའི་ཆོས་ཀྱིས་སྐྱེལ་དགོས་རེད་མ་གཏོགས་གཞན་གྱི་སྐྱབས་དང་མགོན་གང་ཡང་ཡོད་མ་རེད་ཟེར་བྱས་ནས། ད་དེ་ང་ཚོ་ཆོས་ཆོས་སུ་འགྲོ་བ་ཟེར་དེ་འགྲེལ་བཤད་དེ་དེ་འདྲས་ཅིག་ཞུ་ཡ་རེད་འདུག་ད་དེ་རིང་ང་ཚོ་ཆོས་ཆོས་སུ་འགྲོ་བ་ཟེར་དེ་སྐོར་ལ་ཡ་ད་འཇིག་རྟེན་གསུམ་མགོན་གྱི་འགྲེལ་བཤད་རྣམ་པ་བཞི་གསུམ་གྱི་ཐོག་ནས་ང་ཚོ་མཉམ་དུ་སློབ་སྦྱོང་འདྲ་པོ་གནང་བ་རེད། ད་དེ་ཡིན་དུས་གཙོ་བོ་འདྲ་པོ་དེ་ག་རེ་ཟེར་ན། ད་འདི་ནང་ལ་ཐོག་མ་དེ་བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞིའི་ཐོག་ནས་མར་གསུངས་ཡོད་པ་དེ་ཡིན་དུས། ང་རང་ཚོ་ཅིག་ད་ནམ་རྒྱུན་ཨེ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་ཉམས་ལེན་བྱེད་མཁན་འདྲ་པོ་ཅིག་ཡིན་ནའི་ཐོག་མར་ང་རང་ཚོ་བློ་ལྡོག་རྣམ་བཞི་དེ་སྒོམ་དགོས་ཀྱི་ཡོད་རེད། དེའི་བློ་ལྡོག་རྣམ་བཞི་སྒོམ་དགོས་ཡག་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ང་རང་ཚོ་ཆོས་ཆོས་སུ་འགྲོ་བ་ཅིག་གི་ཆེད་དུ་ཨེ་ནི་ཕན་ཐོགས་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་དུས་བློ་ལྡོག་རྣམ་བཞི་སྒོམ་གྱི་ཡོད་རེད། ཨ་ནི་བློ་ལྡོག་རྣམ་བཞི་དེ་ད་འཇིག་རྟེན་གསུམ་མགོན་གྱིས་གསུང་ཡག་ལ་བྱས་པ་ཡིན་ན་ད་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་གསུངས་ཡོད་རེད། གཞན་གྱིས་མི་ཟབ་པ་ཡང་འདིར་ཟབ་སྟེ། འདི་མེད་རྩ་རླུང་གདམས་པས་སངས་མི་རྒྱ། ད་གཞན་གྱིས་ད་ཅིག་བློ་ལྡོག་རྣམ་བཞི་ཟེར་ཡག་འདྲ་པོ་འདི་ཚོ་ད་ཅིག་ཐོག་མར་གྱི་སྔོན་འགྲོའི་ཆོས་འདྲ་པོ་རེད། གལ་ཆེན་པོ་གང་ཡང་མ་རེད་ཟེར་གྱི་ཡོད་རེད་དེ། འཇིག་རྟེན་གསུམ་མགོན་གྱི་དགོངས་པ་བྱས་ན་ད་འདི་དཔེ་མི་སྲིད་པའི་གཏིང་ཟབ་པོ་རེད། གལ་སྲིད་འདི་མེད་པ་ཡིན་ན་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཅིག་རྩ་རླུང་གི་གདམས་པ་ལ་སོགས་པ་དེ་འདྲ་ཉམས་ལེན་བྱས་ནས་བློ་ལྡོག་རྣམ་བཞི་རྒྱུད་ལ་འདྲེས་ངེས་ཅིག་རྒྱུད་ལ་སྐྱེས་མེད་པ་ཡིན་ན་ཨ་ནི་སངས་རྒྱས་ཐུབ་ཀྱི་མ་རེད་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་འདི་ཆོས་ཆོས་སུ་འགྲོ་བ་དེའི་ནང་ལས་གཙོ་ཆེ་ཤོས་འདྲ་པོ་དེ་བློ་ལྡོག་རྣམ་བཞིའི་ནང་ནས་དེ་ནི་འཆི་བ་མི་རྟག་པའི་སྐོར་དེ་མི་རྟག་པ་དེ་གསུང་གི་འདུག་བ། དེ་ཡིན་དུས་འདིའི་དོན་དག་འདྲ་པོ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ད་ང་རང་ཚོ་གཙོ་ཆེ་ཤོས་དེ་དྭགས་པོ་ཆོས་བཞི་ཟེར་མཁན་འདྲ་པོ་ཅིག་ཕར་ཟེར་དེ་ལོགས་ཀ་འདྲ་པོ་ཅིག་བཞག་རེད་བ། ཨ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་བྱས་ཚུར་ཟེར་དེ་ལོགས་ཀ་ཅིག་ཡོད་པ་མ་རེད། ཆོས་ཐམས་ཅད་ད་དངོས་གནས་ཅིག་དོན་དག་གི་འདུས་ས་འདྲ་པོ་དེ་གཅིག་ལ་འདུས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ཆོས་བྱེད་མཁན་གྱི་གང་ཟག་ཅིག་གི་ངོས་ནས་བཤད་ན་རང་གི་བློ་དེ་འགྱུར་བ་འགྲོ་རིམ་བཞིན་དུ་བློ་སྐྱེད་གོང་འཕེལ་དུ་གཏང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཐོག་མར་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ཆོས་ཆོས་སུ་འགྲོ་བ་ཟེར་མཁན་དེ་ལམ་སང་ཡོང་ཐུབ་ཡ་དེ་ཏོག་ཙམ་ཁག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་ལ་ཡ་ཆོས་ཆོས་སུ་འགྲོ་བའི་ཐབས་ལམ་དེ་ཡག་པོ་ཅིག་བསྟེན་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཐབས་ལམ་ཡག་པོ་བསྟེན་ཤེས་པར་བྱེད་པ་ལ་ཐོག་མར་ང་རང་ཚོ་སོ་སོ་སྐྱེ་བོ་རྒྱུད་ལ་ཡ་ཕྱིན་ཅི་ལོག་གི་ལྟ་བ་དེ་འདྲའི་ལྟ་ཚུལ་མང་པོ་ཅིག་ཡོད་རེད་བ། ཅིག་གཙང་བདེ་དག་དག་གི་ལྟ་བ་ཟེར་དུས་ཙང་ནས་ཅིག་མི་གཙང་བ་ལ་ང་རང་ཚོ་རྩ་བའི་ཆ་ནས་ལུས་པོ་འདི་མི་གཙང་བའི་རང་བཞིན་ཅན་ཅིག་རེད། ཡིན་ན་ཡང་དེ་ནི་ངའི་ལུས་པོ་ཟེར་དུས་ཙང་ནས་ཤིན་ཏུ་གཙང་མ། ཨ་ནི་གཅེས་སྤྲས་བྱེད་དགོས་ས། ད་དཔེ་ད་དངོས་གནས་ཅིག་ཞེ་དྲག་གི་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། དེ་ཡིན་དུས་ད་མི་གཙང་བ་ལ་གཙང་བར་འཛིན་པའི་བློ་ཅིག་ང་རང་ཚོ་ཡོད་རེད། དེ་ནས་སྤྱིར་གྱི་འཁོར་བ་འདི་ལ་ད་དངོས་གནས་ཅིག་བསམ་བློ་ཡག་པོ་ཅིག་བཏང་ཡོང་གི་ཡིན་ན། འཁོར་བ་ཟེར་མཁན་འདི་སྡུག་བསྔལ་གསུམ་གྱི་རང་བཞིན་གྱིས་མནར་བསྡད་པའི་འཁོར་བ་ཅིག་རེད། དེ་ཡིན་དུས་འཁོར་བ་འདིའི་ནང་ལ་དངོས་གནས་ཀྱི་ད་བདེ་བ་ཅིག་ད་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་བདེ་བ་ཡོད་བསྡད་པ་ཅིག་འཛིན་གྱི་ཡོད་རེད་བ། དེ་ཡིན་དུས་དེ་ང་རང་ཚོ་ཕྱིན་ཅི་ལོག་གི་ལྟ་བ་ཅིག་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་མི་གཙང་བ་ལ་གཙང་བར་འཛིན་པ། དེ་ནི་ཅིག་སྡུག་བསྔལ་བ་ལ་ཡང་བདེ་བར་འཛིན་པ། སྡུག་བསྔལ་གྱི་རང་བཞིན་ལ་བདེ་བར་འཛིན་པ། ཨ་ནི་ད་ག་ནང་བཞིན་གྱི་སྤྱིར་གྱི་བདག་ཟེར་མཁན་ཅིག་ཁོ་རང་བཞིན་གྱིས་གྲུབ་བསྡད་པ་ཅིག་ཡོད་མ་རེད་དེ། ཡིན་ན་ཡང་བདག་མེད་པ་ལ་བདག་ཏུ་འཛིན་པ། འོ་ད་དེ་འདྲའི་ཅིག་གི་ད་ང་རང་ཚོ་ཕྱིན་ཅི་ལོག་གི་ལྟ་བ་ཅིག་ཡོང་གི་ཡོད་རེད། གཉིས་ནས་དེ་ནི་དེ་ད་དཔེར་ན་འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པའི་རང་བཞིན་ཅན། ཉིན་རེ་བཞིན་དུ་འཇིག་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད། རེད་དེ་ཡིན་ན་ཡང་ང་རང་ཚོས་ད་དུང་དཔེ་ཅིག་རྒྱུན་རིང་པོ་བསམ་བློ་འདྲ་པོ་ཅིག་བཏང་ནས། ཨ་ནི་ཅིག་འཆར་གཞི་ཅིག་བཀོད་པ་ཡིན་ནའི་ལོ་100་ཡི་ཇུས་ཆེན། ལོ་1000་གི་ཇུས་ཆེན། ད་དེ་འདྲ་མང་པོ་ཞེ་པོ་ཅིག་བཀོད་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་ད་དངོས་གནས་ཅིག་པ་མི་རྟག་པའི་རང་བཞིན་དེ་ལ་ཡ་རྟག་པ་འདྲ་པོ་ཅིག་ལ་ཡ་བརྩིས་ནས། ཨ་ནི་དེ་འདྲའི་གི་བསམ་བློ་ཅིག་བཏང་དུས་ད་ང་རང་ཚོའི་བློ་ལ་ཡ་ཕྱིན་ཅི་ལོག་གི་ལྟ་བ་དེ་འདྲ་ཡོང་གི་ཡོད་པ་ཡིན་དུས། ཕྱིན་ཅི་ལོག་གི་ལྟ་བ་དེ་གས་དེ་ཕར་སེལ་ཡག་གི་ཆེད་དུ་དེ་ནི་མི་རྟག་པ་གསུང་ཡག་འདི་དཔེ་གནད་འགག་ཆེན་པོ་ཅིག་ཡིན་པ་རེད། དེ་ཡིན་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་ནང་ནས་དེ་ནི་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་གོ། རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེའི་རྗེས་མཆོག་ཡིན་གསུང་ཡག་ཅིག་རྒྱུ་མཚན་དེ་འདྲ་ཡོད་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་མི་རྟག་པའི་འདི་ལ་བསམ་བློ་ཡག་པོ་ཅིག་བཏང་། བསམ་བློ་བཏང་ནས་ཡག་པོ་ཅིག་རྒྱུ་མཚན་དེ་གས་དེ་ཤེས་ནས། ཨ་ནི་དེ་དངོས་སུ་དངོས་སྦྱོང་བྱེད་དགོས་རེད་བ། ད་དངོས་སྦྱོང་ཟེར་མཁན་དེ་བྱེད་དུས་ཙང་ནས་རང་གིས་བསམ་བློ་བཏང་དགོས་རེད། ང་རང་ཚོ་དཔེ་ཆ་མཚོན་ནས་བཤད་ན་སྐྱེས་ནས་ད་ཚུན་ཆོད་དེ་རང་སོ་སོ་ངོ་ཤེས་པའི་ཕ་མ་སྤུན་ཀྱག་ཡིན་ནའི་རེད། དགའ་བོ་ཉེ་བོ་ཡིན་ནའི་རེད། གྲོགས་པོ་གྲོགས་ཅིག་ཡིན་ནའི་ག་ག་སུ་ཅིག་ཤི་འདུག་ག་ག་སུ་ཅིག་ཤི་བ་འདུག་ཅིག་བསམ་བློ་ཅིག་བཏང་དང་། དེའི་ཐོག་ནས་ག་རེ་བསམ་བློ་འཁོར་གི་རེད་ཟེར་ན། དངོས་གནས་འདི་ག་ཤི་དུས་ཙང་ནས་ང་རའི་དངོས་གནས་ད་ཤི་ཡག་གི་དུས་ཚོད་སླེབས་རན་འདུག་ཨ་བསམ་པ་ཅིག་གི་བསམ་བློ་ཅིག་འཁོར་ཡོང་གི་རེད། དེ་ཡིན་དུས་ཙང་ནས་དེའི་སྐབས་དེ་ཤི་རྒྱུ་དྲན་པའི་བསམ་བློ་ཅིག་སླེབས་པ་དེ་མི་རྟག་པའི་བསམ་བློ་རེད། རེད་མ་གཏོགས་ད་ང་ཚོ་མི་རྟག་པ་ཟེར་མཁན་འདི་ཁ་ནས་མང་པོ་ཅིག་བཤད་རེད་བ། ད་མི་རྟག་པའི་རྒྱུ་མཚན་མང་པོ་ཅིག་བཤད། ལུང་མང་པོ་ཞེ་པོ་ཅིག་དྲངས་བསྡད་པ་ཡིན་ནའི་ཤི་ཡག་དེ་མ་དྲན་པ་ཡིན་ན་དེ་མི་རྟག་པ་རྒྱུད་ལ་སྐྱེ་མ་ཐུབ་པ་རེད། ད་ག་དུས་ཡིན་ནའི་ང་ཤི་ངེས་པ་རེད། ཤི་བ་གཏན་འཁེལ་བ་རེད། དེ་ཡིན་དུས་ག་དུས་ཡིན་ནའི་ཤི་ཡག་གི་ད་བསམ་བློའི་ནང་ལ་གྲ་སྒྲིག་ཡོད་པ་ཅིག་བྱུང་ན་གཞི་ནས་མི་རྟག་པའི་གནས་ཚུལ་ཞིག་རྒྱུད་ལ་སྐྱེ་གི་ཡོད་པའི་རྟགས་མཚན་རེད། འོ་ད་དེ་འདྲས་ཅིག་རྒྱུད་ལ་སྐྱེ་བ་ཡིན་ན་དེ་ནས་ང་རང་ཚོ་རྒྱུད་ལ་མི་རྟག་པ་དེ་སྐྱེས་ཡོང་དུས་ཚེ་ཕྱི་མ་ལ་ཕན་པའི་ཆོས་ཅིག་སྒྲུབ་ཡག་གི་ད་བསམ་བློ་ཅིག་འགོ་ཚུགས་ཡག་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་རིང་གཙོ་བོ་གསུང་ཡག་འདི་ཆོས་ཆོས་སུ་འགྲོ་བ་ཟེར་ཡག་གི་རྒྱུ་མཚན་གཙོ་གནད་རེད་པ་འདི་དེ་འདྲས་ཅིག་ཡིན་པ་འདྲ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགོངས་པ་རྣམ་དག་བཀའ་དང་མཐུན་པ་ཡི། མ་ནོར་ལམ་སྟོན་དགེ་བ་ཅི་བསྒྲུབས། ས་བཅུའི་མགོན་པོ་འབྲི་གུང་རིན་ཆེན་གྱི། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག།